དེ་རིང་གི་ད་ཁ་སང་གི་གྲོས་ཚོགས། དེ་རིང་གི་གྲོས་ཚོགས་ནང་གནད་དོན་གཙོ་བོ་དེ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་དང་། གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་ཟེར་ཞིག་དང་། གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་དང་ད་དེ་དང་འབྲེལ་བའི་ཐོག་ནས་ཨ་ནི་སྤྱི་འཐུས་རྣམ་པ་ཚོ་སྤྱི་ཡོངས་ཀྱི་བོད་དོན་འཐབ་རྩོད་དང་ལས་འགུལ་སྤེལ་ཕྱོགས་དང་དེ་འདྲའི་ཐོག་ལ་བཀའ་མོལ་དེ་འདྲའི་གནང་སོང་ར། དེའི་རྗེས་ལ་དཔལ་འབྱོར་གྱི་ད་དཔལ་འབྱོར་སྔོན་རྩིས་ར། དེའི་ཐོག་ལ་དྲི་བ་མང་པོ་ཅིག་བཏང་སོང་། ད་དྲི་བ་དེ་ཚོ་ད་ལྟ་ལན་ད་ལྟ་བརྒྱབ་མ་སོང་། སོང་ཙང་སང་ཉིན་རྒྱབ་དགོས་ཡོད་ཀྱི་རེད་ར། འོ་དེ་འདྲ་ཡིན་དུས་ད་དེ་རིང་གི་གནད་དོན་དེ་ང་ཚོ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་དང་དཔལ་འབྱོར་སྔོན་རྩིས་ཀྱི་ཐོག་ལ་དྲི་བ། ད་འདི་ནང་ནས་གལ་ཆེ་ཆེ་འདྲ་བོ་དེ་འདྲ་ད། གལ་ཆེ་ཆེ་ཟེར་ད་ང་རང་གི་མཐོང་ཚུལ་དེ་འདྲ། ད་དེ་རིང་གི་འདི་ནང་ལ་ཚིག་གནད་དོན་ཁ་ཤས་ཅིག་ང་ཚོ་གི་ཧ་གོ་དགོས་ཡ་གནད་དོན། དཔེར་ན་སྤེན་པ་ཚེ་རིང་གི་ཐོག་ནས་གནས་ཚུལ་ཁ་ཤས་ཅིག་ང་ཚོ་ཡང་གསར་བ་དེ་འདྲ་གསལ་བོ་བཟོས་སོང་བསམ་བསམ་ང་བྱུང་སོང་། དེ་ནས་ང་དེ་ནས་ཡང་གནས་ཚུལ་གཅིག་དེ་ད་ལྟ་ང་རང་ཚོ་ནམ་རྒྱུན་གྱི་ད་ད་ལྟ་ག་རེ་སོག་སྟོད་དངོས་གྲུབ་རྡོ་རྗེ་ར། བཀུར་འོས་སྤྱི་འཐུས་དངོས་གྲུབ་རྡོ་རྗེ་ལགས་ཀྱིས་ཡང་ཅིག་བསམ་ཚུལ་ཡག་པོ་ཅིག་བཏོན་སོང་ར། འདི་ནམ་རྒྱུན་ང་དངོས་གྲུབ་རྡོ་རྗེ་ལ་དགའ་མ་དགའ་ཁོ་གནས་ཚུལ་ཁག་ཁག་རེད། ཡིན་པ་ཡིན་ན་ཡང་ད་ལན་ཁོ་རང་གི་དགོངས་ཚུལ་གཅིག་དེ་ངས་ཡག་པོ་མཐོང་སོང་། དེ་རྣམ་པ་ཚོ་ལ་ཅིག་ཞུ་ན་བསམ་སོང་ར། དེ་འདྲས་བྱས་ནས་ལྷ་ཡག་དཀར་པོ་ཞལ་བདེ་ཐག་ཆོད། ཨ་ལས་ལགས་སོ། འོ་འདི་ཞུ་ན་བསམ་སོང་། ད་དེ་ནས་ཨ་ནི་གནས་ཚུལ་ད་ཛ་དྲག་པའི་གནས་ཚུལ་གཅིག་དེ་ད་ལྟ་ཐོག་མ་དེ་ལ་ཡ་བཀུར་འོས་སྤྱི་འཐུས་གོ་བོ་བློ་བཟང་ཕན་བདེ་ལགས་ཀྱིས་དགོངས་ཚུལ་བཏོན་སོང་། གོང་ས་མཆོག་གི་སྐུ་ཡང་སྲིད་དང་འབྲེལ་བའི་ཐོག་ནས་ད་ང་རང་ཚོ་སྤྱི་ཚོགས་ནང་ལ་ཡ་བཀའ་ཟུར་ཁག་ཅིག་གིས་འདི་ལ་ཐེ་བྱུས་བྱེད་ཀྱི་ཡོད་པ་དང་། དེ་དང་འབྲེལ་བའི་ཐོག་ནས་ཨ་ནི་དཔལ་འབྱོར་བསྡུ་རུབ་བྱེད་ཀྱི་ཡོད་པ་དང་། འདི་འདྲའི་གི་གནས་ཚུལ་ད་ཚབས་ཆེན་པོའི་གནས་ཚུལ། ཛ་དྲག་པའི་གནས་ཚུལ། ཚབས་ཆེ་བའི་གནས་ཚུལ། ཧམ་པ་ཆེ་བའི་གནས་ཚུལ་འདྲ་བོ་ཅིག་མཐོང་གི་ཡོད་སོ་སོ་ར། དེའི་སྒང་ལ་ཡ་བཀུར་འོས་སྤྱི་འཐུས་མཁན་པོ་ཀ་བྲག་ལགས་ཀྱིས་ཡིན་པ་ཡིན་ན་རྒྱབ་སྐྱོར་དང་འབྲེལ་བའི་ཐོག་ནས་བཀུར་འོས་སྤྱི་འཐུས་མཁན་པོ་ཀ་བྲག་མཆོག་གིས་ཨ་ནི་ནན་པོ་ཞེ་པོ་ཅིག་གསུངས་གནང་སོང་། དེ་ལ་ཡིན་ན་ཡང་སྤེན་པ་ཚེ་རིང་ལགས་ཀྱིས་ཡང་ལན་ད་ང་ཚོ་མཚན་ཉིད་བཏང་དུས་ག་ལ་ཨ་སྐྱོ་པ་སྐྱོ་ཟེར་ཞོར་ད་ག་འདྲ། དེ་འདྲ་ཁ་ཤས་བ་ལ་ཅོག་པོ་ཚང་འཇམ་དབྱངས་ཀྱིས་སྒེར་གྱི་དྲི་བ་དེ་འདྲ་བཏང་སྟེ་དེ་ཚོ་མ་བཏང་རོགས་གནང་རོགས། ང་གཉིས་ལ་སྐད་ཆ་ག་རེ་བཤད་པ་བཤད་ཚར་གི་ར། ཨ་ནི་སྤྱི་བའི་གི་དྲི་བ་དེ་འདྲ་ནི་བཏང་དར་ད་ང་སྒེར་གྱི་དྲི་བ་ཅིག་ཡོད་རོགས། ད་དེ་ཅིག་སུ་ལ་དགའ་གི་འདུག་ལབ་ཡ་འདྲ་ནི་དགའ་རོགས་ཡོད་པས་ལ་སྐྱེ་དམན་ཡོད་པས་ལ་ཁ་ལག་ག་རེ་ཟ་གི་ཡོད་ལ་དེ་ཚོ་རྣམ་པ་ཚོ་ཆོས་ཁེལ་ཡོད་མ་རེད། སྤྱི་བའི་གནད་དོན་དང་འབྲེལ་བའི་ཐོག་དྲི་བ་ཡོད་ན་བཏང་རོགས་བྱེད་ར། ཧ་ཉན་རྗེས་ལན་ཕུལ་བྱུང་། ང་འདི་ཐད་གཏོང་ཡོད་ནས་སྤྱི་བའི་གནད་དོན་བཤད་ག་ལས་ཀྱི་ང་སུ་གང་སྒེར་ལ་མི་སྒེར་ལ་བཤད་དགོས་ཟེར་མཁན་མེད། ང་རང་སྒེར་དང་འབྲེལ་བའི་གནས་ཚུལ་ཚོ་ང་ཐད་གཏོང་ལ་བཤད་ཀྱི་ཡོད་མེད་བཤད་འདོད་ཟེར་མཁན་མེད་བ། སོང་ཙང་ད་འོ་འདི་འདྲའི་ཅིག་ཐོག་ལ་དེ་རིང་ང་ཚོ་ཐད་གཏོང་ནང་སོ་སོ་ཡི་ད་ག་ཚོད་ཉན་ཉན་ཞིག་ལབ་ཀྱི་རེད་བ། ག་ཚོད་ཉན་ཉན་ཞིག་ད་ཆ་ཚང་ད་ཉན་ཐུབ་ཀྱི་མ་རེད་བ། ཁོང་ན་སྤྱི་འཐུས་རྣམ་པ་ཚོ་ཉི་མ་ཉིན་གང་ཚོ་མི་45། སྤྱི་འཐུས་45བྱས་འདིའི་སྒང་ལོགས་ལ་ད་ཕ་གི་བདམས་ཐོན་སྲིད་སྐྱོང་བདམས་ཐོན་སྲིད་སྐྱོང་རོགས་པ་གསུམ་བྱས་45 46 47 48 49བྱས་ར། འདི་ནང་ལ་ཚོགས་དྲུང་ལས་ཁུངས་ཀྱི་མི་ག་ཚོད་ཡོད་དེ་ཚོ་ཚང་མི་50གི་ཉི་མ་25བཤད་བཞག་པ་འདི་ང་མི་གཅིག་གིས་དེ་ཆུ་ཚོད་1ནང་ཆ་ཚང་ཅིག་ཡོང་ཡ་ཁོར་ཡོད་ཁོར་མ་ཉན་ག་ལ་བ་རེད། ཁ་ལ་བ་ཀླད་པ་གི་དང་ཤི་དང་ཀླད་པ་ནང་ལ་ད་ཆུག་གི་མ་རེད་ལ་དང་ཆུག་གི་དེ་ནས་དུས་ཚོད་གཅིག་ལ་དེ་སྟོན་ཐུབ་གི་མ་རེད་ར། འོ་འདི་འདྲ་ཡིན་དུས་ད་ངས་ག་རེ་ངེས་པ་དེ་ཞུས་ན་བསམ་སོང་ཙང་ད་ཐོག་མ་དེ་ལ་ཡ་ད་ཐོག་མ་དེ་ད་མི་210ཕེབས་ཤག་སོང་ཙང་རྣམ་པ་ཚོ་གིས་ཨ་ནི་འདི་གནས་དུས་དེ་གལ་ཆེན་པོ་འདྲ་བོ་ཞིག་དང་མང་ཚོགས་ལ་ཕན་གྱི་འདུག་བསམ་ན་གང་མང་མང་ཞིག་ཤེར་བྱེད་བཞག་རོགས་བྱེད་ཅེས་ཞུ་ཡས་ཡིན། ཨ་ནི་ང་ལ་ཅིག་ཡག་པོ་ལ་སྡུག་ཅག་ལ་ཡིན་ག་རེ་ཡོད་ན་ཡང་རྣམ་པ་ཚོ་འདི་བར་ལ་བྲིས་བཞག་པ་ཡིན་ན་འགྲིག་གི་ར། འདི་འདྲ་ཡིན་དུས་ད་ཐོག་མ་འདི་ལ་ཡང་གཞིས་བྱེས་གཉིས་སུ་གནས་པའི་ད་བོད་ནང་ཡོད་པ་ཡིན་ན་རེད། བཙན་བྱོལ་ནང་ཡོད་པ་ཡིན་ན་ག་ནས་གཟིགས་ཀྱི་ཡོད། ད་ལྟ་ཐད་གཏོང་གཟིགས་ཀྱི་ཡོད་པ་ཡིན་ན་འདིའི་རྗེས་ལ་ཡང་ཡུ་ཊུབ་དང་སྤྱི་ཚོགས་དྲ་རྒྱ་ག་བ་ག་ས་ལ་འགྲོ་གི་རེད། སོང་ཙང་རྣམ་པ་ཚོ་ག་ནས་གཟིགས་ཀྱི་ཡོད་པ་ཡིན་རྣམ་པ་ཚང་ལྷན་རྒྱས་ཚང་མ་ལ་ཐོག་མ་འདི་བསྟན་འཛིན་ལུང་རྟོགས་ཀྱིས་ཨ་ནི་ཁེ་ན་ཌ་གི་མངའ་སྡེ་ཨལ་བྷར་ཊ་ནས་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཁམས་བདེ་འཚམས་འདྲི་འདི་ཞུ་གི་ཡོད། ད་དེ་ནས་དེ་རིང་ང་དེ་རྣམ་པ་ཚོ་ཡོང་དགོས་པའི་གནད་དོན་འདི་ངས་གོང་ལ་ཞུས་བཞག་པ་ནང་བཞིན་རེད། ད་གང་ལྟར་སོ་སོའི་ངོས་ནས་གྲོས་ཚོགས་ཀྱི་ད་གྲོས་ཚོགས་ག་དུས་ཚོགས་པ་ཡིན་ནའི་གལ་ཆེན་པོ་ཅིག་བརྩིས་བྱས་ངས་ལྟ་འདི་སྐོར་ང་གྲོས་ཚོགས་ལྟ་ཡ་དེ་གྲོས་ཚོགས་ལ་སྐྱོན་འཚོལ་བྱས་རྩ་བ་ཡིན་ལྟ་གི་ཡོད་མ་རེད། གང་ལྟར་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་གནས་སྟངས་ག་འདྲས་ཆགས་བསྡད་ཡོད་པ་དང་ང་ཚོའི་གི་ད་ཆབ་སྲིད་ཀྱི་གནས་སྟངས་དེ་ག་བ་སླེབས་བསྡད་ཡོད་མེད་དང་། རྒྱལ་སྤྱིའི་ནང་ལ་ག་བ་སླེབས་བསྡད་ཡོད་མེད་དང་ཨ་ནི་ང་ཚོ་གཞིས་ཆགས་ཁག་གི་དཀའ་ངལ་ག་རེ་ག་རེ་ཡིན་མེད་དེ་ཚོའི་དེ་གནས་ཚུལ་དེ་ཤེས་རྟོགས་བྱེད་ཆེད་དུ་ད་སོ་སོ་གི་གྲོས་ཚོགས་དུ་ལྟ་བསྡད་ཀྱི་ཡོད་མ་གཏོགས་ཡང་གྲོས་ཚོགས་ལྟ་ཡ་དེ་སྤྱི་འཐུས་སུ་གང་གི་ག་ལབ་དགོས་རེད། སྐྱོན་འཚོལ་ཆེད་ལྟ་གི་ཡོད་མ་རེད། གཅིག་དེ། གཉིས་ནས་གྲོས་ཚོགས་ལྟ་ཡ་དེ་ང་ཚོ་ཚང་མའི་གི་ལས་འགན་འདྲ་བོ་ཅིག་རེད་བསམ་གྱི་ཡོད་རེད་བ། ཨ་ནི་མ་བསམ་མཁན་གྱིས་མ་བསམ་པར་ང་ཞུ་ཡས་ཀྱི་མེད། སོ་སོ་ངོས་ནས་དེ་བསམ་བྱས་ད་གང་ལྟར་ང་ཚོ་དེ་ལ་མཚན་མོ་ཆགས་ཀྱི་ཡོད་པ་ཡིན་ན་ཡང་ཨ་ནི་མཚན་མོ་ག་ད་ག་ཚོད་ཐུབ་ཐུབ་ཀྱི་མཚན་མོ་དང་པོ་གཉིས་པ་གསུམ་པ་ལྟ་ཐུབ་ཡས་ལྟ་ཡས་དང་། ཞོགས་ཀས་ཡར་ལངས་ནས་ཨ་ནི་ཅིག་ལྷག་མ་དེ་ལྟ་ཡས་དང་ལས་ཀ་མེད་ན་ནང་ལ་ལྟ་ཡས། ལས་ཀ་ཡོད་པ་ཡིན་ན་ འདི་གའི་དེ་ཕབ་ལེན་བྱས་བྱས་ལས་ཀའི་གི་བར་གསེང་དུ་བ་ལ་ཡང་ཅིག་ཨམ་ཅོག་ནང་བརྒྱུད་བྱས་ལྟ་ཡ་ད་གང་ལྟར་ཆ་ཚང་བ་འགྲོ་བརྒྱ་ཆ་གི་བྱུང་ན་100། བརྒྱ་ཆ་100་མ་བྱུང་ན་བརྒྱ་ཆ་90་ལྟ་ཐུབ་པ་འགྲོ་དེ་ད་དུས་རྟག་ཏུ་འབད་བརྩོན་བྱེད་བསྡད་ཀྱི་ཡོད། འབད་བརྩོན་བྱེད་པའི་བརྒྱུད་རིམ་ནང་ལོགས་ཡིན་པ་ཡིན་ན་སོ་སོ་ལ་སྐབས་རེ་ཐ་སྙད་ཀྱི་ཐོག་ནས་ཡང་དཀའ་ངལ་འཕྲད་བསྡད་པ་དེ་འདྲ་ཡོང་གི་འདུག་ཤེས་ཚད་སྐྱོ་བོ་ཡིན་པ་སོང་ཙང་ཐ་སྙད་ཀྱི་དཀའ་ངལ་འཕྲད་བསྡད་པ་དེ་འདྲ་ཡོང་གི་འདུག་དེ་འདྲ་ཡིན་དུས་ཨ་ནི་ཀུ་རེ་སྤྱི་འཐུས་ཚོ་ལ་ཡང་བཀའ་འདྲི་ཞུས་ནས་ཁོ་རང་ཚོ་གིས་སོ་སོ་ལ་རོགས་པ་དེ་འདྲ་གནང་གི་འདུག་སོང་ཙང་ཀུ་རེ་སྤྱི་འཐུས་རྣམ་པ་ལྷན་རྒྱས་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡས་དང་ཨ་ནི་སྤྱིར་བཏང་གི་ང་ཚོ་ཚང་མ་གིས་གྲོས་ཚོགས་ལྟ་དགོས་ཡས་དེ་ད་དེ་གྲོས་ཚོགས་ལྟ་ཟེར་དེ་དེ་ལ་བསམ་ཚུལ་མང་པོ་ཁ་ཤས་ཀྱིས་གྲོས་ཚོགས་ཚོགས་པ་དང་རྙོག་དྲ་འགོ་བཙུགས་རེད་ཟེར་མཁན་དེ་འདྲའི་ཡོད་རེད། དེ་ཚོ་ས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 ོའི་བསམ་བློ་བཏང་སྟངས་རེད། ཁ་ཤས་ཀྱིས་གྲོས་ཚོགས་ཚོགས་མ་ཚོགས་ག་རེ་ཡོད་རེད། དབང་ཆ་ཚང་མ་དགའ་ལྡན་ཕོ་བྲང་ཡོད་རེད་ཟེར་མཁན་དེ་འདྲའི་ཡོད་རེད། དེ་ཚོ་ཚང་མ་སོ་སོ་འདོད་པ་རེད། ཁ་ཤས་ཀྱིས་གྲོས་ཚོགས་ཚོགས་མ་ཚོགས་ག་རེ་ཡོད་རེད། ཨ་ནི་ཁ་སང་རྒྱ་ནག་ལ་གནོད་པའི་སྐད་ཆ་ནི་བཤད་ཤེས་ཀྱི་མ་རེད། དེ་འདྲའི་བཤད་མཁན་དེ་འདྲ་འདུག་དེ་ཚོ་སོ་སོ་མཐོང་ཚུལ་རེད་རོ། ཨ་ནི་ཁ་ཤས་ཀྱིས་གྲོས་ཚོགས་ནང་ལ་རང་བཙན་སྐད་ཆ་ནི་བཤད་ཀྱི་མི་འདུག་ཟེར་མཁན་དེ་འདྲའི་ཡོད། ད་མཐོང་ཚུལ་འདྲ་མི་འདྲ་ཡོད་རེད། ཡིན་པ་ཡིན་ན་ང་ཚོས་ད་རྒྱལ་ཁབ་ཅིག་ཡིན་པའི་རྒྱལ་ཁབ་ཅིག་ཡིན་པ་དང་འཐབ་རྩོད་ཀྱི་རྒྱལ་ཁབ་ཅིག་ཡིན་པ་དང་སྐྱབས་བཅོལ་གྱི་རྒྱལ་ཁབ་ཅིག་ཡིན་པ་དང་མང་གཙོའི་གི་ང་ཚོའི་རྒྱལ་ཁབ་ཅིག་ཡིན་པའི་ཐོག་ནས་གྲོས་ཚོགས་ཚོགས་ཡ་དེ་གལ་ཆེན་པོ་ཡིན་པ་དང་གྲོས་ཚོགས་དེ་ཡི་ལམ་ནས་ང་ཚོ་སྤྱི་ཚོགས་དེ་རྡོག་རྡོག་འདྲ་བོ་ཅིག་ཆགས་ཡོང་གི་ཡོད་རེད། གཅིག་དེ་རེད། གཉིས་ནས་གྲོས་ཚོགས་དེ་ཡི་ལམ་ནས་ང་ཚོ་སྤྱི་ཚོགས་ཁྱོན་ཡོངས་ཀྱི་གནས་སྟངས་དེ་རྣམ་པ་ཚོ་གཅིག་ཤེས་ཡོང་གི་རེད། གཅིག་དེ་གཉིས་ནས་གསུམ་ནས་ང་གྲོས་ཚོགས་དེའི་ཐོག་ནས་ང་ཚོ་སྤྱི་ཚོགས་ཁྱོན་ཡོངས་ཀྱི་རྩ་བའི་གི་གནས་སྟངས་ག་འདྲ་ཡིན་མིན་དང་ཡོད་རེད། ང་ཚོ་བགོ་བཤའ་ག་འདྲ་སེ་རྒྱག་ཡོད་མེད་དེ་གའི་དེ་གྲོས་ཚོགས་ཐོག་ནས་ཅིག་མགོ་ཅིག་ཚོས་ཡོང་། ང་ཚོ་གྲོས་ཚོགས་ཟེར་དུས་ང་ཚོ་བོད་གཞུང་ཟེར་དུས་ཚང་མ་ཅིག་གི་ཚང་མ་ཅིག་ག་ལ་བ་བོད་ལ་འགྲོ་ཡ་གཅིག་པུ་ཅིག་འདི་འདྲ་མ་རེད། བོད་ལ་འགྲོ་ཡ་དེ་བོད་ལ་འགྲོ་ཡ་དེ་བོད་ལ་ལོག་ཡ་དེ་གལ་ཆེན་པོ་ཡིན་དང་ཡིན་ན་བོད་ལ་དེ་རིང་ལོག་ཡ་མ་རག་པ་ཡིན་ན་ཡང་དེ་རིང་ང་ཚོ་བཙན་བྱོལ་ནང་ལ་བསྡད་དགོས་ཡོད་དུས་བཙན་བྱོལ་ནང་ལ་ང་ཚོ་ག་འདྲས་བསྡད་ཀྱི་ཡིན་པའི་འཆར་གཞི་ག་འདྲས་བཟོ་གི་ཡིན་པའི་དེ་གའི་དེ་གནས་སྟངས་དེ་ཡིན་པ་ཡིན་ན་ང་ཚོ་བོད་མིའི་སྒྲིག་འཛུགས་ཀྱིས་ལྟ་དགོས་ཀྱི་ཡོད་དུས་དེའི་སྐད་ཆ་དེ་གྲོས་ཚོགས་ནང་བཤད་དགོས་ཡ་གལ་ཆེན་པོ་རེད་རོ། རིགས་གཅིག་གིས་སོ་སོ་འཚོ་བ་རང་གི་རྗེས་སུ་འབྲངས་བྱས། གྲོས་ཚོགས་ཚོགས་མ་ཚོགས་གལ་ཡོད་མ་རེད། རྒྱ་མི་ལ་གནོད་པའི་སྐད་ཆ་ནི་བཤད་ཤོག་རྟག་པར་གཞིས་ཆགས་སྐོར་བཤད་དེ་དེ་འདྲའི་གསུང་མཁན་དེ་འདྲ་འདུག་དེ་འདྲའི་རང་མ་རེད། ང་ཚོ་མི་གཅིག་ཡིན་པ་ཡིན་ན་ཡང་། སང་ཉིན་ཁྱེད་རང་སང་ཉིན་བོད་ལ་ལོག་ཡ་ཡིན་པ་ན་དེ་རིང་རྒྱ་གར་ལ་བསྡད་ན་ཁ་ལག་ཟ་དགོས། དེ་རིང་ཕྱི་རྒྱལ་ལ་བསྡད་ན་ཁ་ལག་ཟ་དགོས། ཇ་ཡ་བཏུང་དགོས། དུག་ལོག་གྱོན་དགོས། ང་སང་ཉིན་བོད་ལ་འགྲོ་ཡ་ཡིན་ལབ་བྱས་ཁྱེད་རང་དེ་རིང་ཕྱི་རྒྱལ་ལ་མ་རག་མ་བསྡད་ན་འགྲིག་གི་མ་རེད། ཁྱེད་རང་དེ་རིང་ཕྱི་རྒྱལ་ལ་ལྟོགས་རེ་གྲོད་ཁོག་ལྟོགས་རེ་བསྡད་ན་འགྲིག་གི་མ་རེད། སོང་ཙང་ང་ཚོ་བོད་མིའི་སྒྲིག་འཛུགས་ཡིན་ད་ག་རང་རེད། གང་ལྟར་བོད་མིའི་སྒྲིག་འཛུགས་རྩ་བའི་དམིགས་ཡུལ་དེ་བོད་ལ་འགྲོ་ཡ་ཡིན་པ་ཡིན་ན་ཡང་ཡིན་ན་བོད་ལ་མ་ཐར་གྱི་བར་ལ་ང་ཚོ་ད་བཙན་བྱོལ་སྤྱི་ཚོགས་ནང་ལ་ཡང་འཆར་གཞི་ཅིག་བཟོ་དགོས་གོ། འཆར་གཞི་ཅིག་དང་འཆར་གཞི་ཅིག་བཟོ་དགོས་པ་མ་ཟད། འཆར་གཞི་དེ་ད་གང་ལྟར་ཅིག་སྒྲིག་འཛུགས་ཅིག་དང་འབྲེལ་བཟོ་དགོས་དུས་གྲོས་ཚོགས་དེ་གལ་ཆེན་པོ་རེད་ཅེས་རྣམ་པ་ཚོ་ལ་འདི་ཞུ་ཡས། ད་དེ་ནས་གྲོས་ཚོགས་ནང་ལ་ཡང་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་དེ་གཙོ་བོ་ད་2008་ལོ་ནས་བཟུང་སྟེ་ང་ཚོ་གྲོས་ཚོགས་ནང་ལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་ཟེར་ཅིག་བཞག་བསྡད་ཀྱི་ཡོད་རེད། ཁ་ཤས་ཀྱིས་དེ་ལ་ཆོ་མི་འདུག་ཟེར། ད་སོ་སོའི་ངོས་ནས་ན། གྲོས་ཚོགས་ནང་གི་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་ཟེར་ཚོ་རིན་ཐང་ཡོད་པ་ཅིག་ལ་ངོས་འཛིན་བྱེད་བསྡད་ཡོད། གྲོས་ཚོགས་ལ་རིན་ཐང་ཡོད་པ་ཡིན་ན་གྲོས་ཚོགས་ནང་ལ་བཞག་པའི་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་དེ་རིན་ཐང་ཡོད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ནམ་རྒྱུན་ནས་ང་རང་ཚོ་སྤྱི་ཚོགས་ནང་གི་སྐད་ཆ་ཁ་ཤས་ཤིག་གྲོས་ཚོགས་ནང་སླེབས་པ་ཡིན་ན་ང་ཚོ་ཧང་སང་ཧོན་ཐོར་བྱེད་ཀྱི་ཡོད་རེད་བ། དེ་ཡིན་དུས་གྲོས་ཚོགས་ནང་ལ་སླེབས་པའི་སྐད་ཆ་ག་འདྲས་ཤིག་ཡིན་པ་ན་སྐད་ཆ་དེ་ཏོག་ཙམ་ལྗིད་ཁོག་ཡོད་པ་ཆགས་ཀྱི་ཡོད་རེད། འདི་ལྗིད་ཁོག་ཡོད་པ་ཆགས་ཡ་དེ་གྲོས་ཚོགས་ནང་གི་ད་ལྟ་ཡོད་པའི་གྲོས་ཚོགས་ནང་མི་དེ་ཚོ་ལ་ཁྱེད་རང་དགའ་ན་མ་དགའ་ན་ཁོ་ཁྱད་པར་གང་ཡོད་པ་ཡིན་ན་གྲོས་ཚོགས་ཟེར་ཡ་དེ་ཆབ་སྲིད་ཀྱི་སྤྱི་ཚོགས་ག་བ་ཡིན་ན་དཔེ་མི་སྲིད་པའི་རྩ་ཆེན་པོ་ཞིག་དང་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད་ཅེས་འདིའི་ཐོག་ནས་གྲོས་ཚོགས་ནང་ལ་ཡ་གྲོས་ཆོད་ག་འདྲས་ཅིག་བཞག་པ་ཡིན་ན་ལག་ལེན་བསྟར་ཐུབ་མིན་ལ་མ་ལྟོས་པ་དེ་གནད་འགག་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་ཅེས་ཞུ་ཡས་ཡིན་ལ། འདིའི་ཐོག་ནས་གྲོས་ཚོགས་ནང་ལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་འདི་ཁྱེར་ད་འདི་ནས་འགྲོ་བའི་འདི་སྐད་ཆ་དང་པོ་དེ་འདི་བཤད་ན་བསམ་སོང་། ད་ལྟ་སོག་སྟོད་དངོས་གྲུབ་རྡོ་རྗེ་ལགས་ཀྱིས་བཀའ་མོལ་ཅིག་ང་དཔེ་རྣ་བར་འགྲོ་སོང་། འདི་ག་རེ་ཟེར་ན་ཁོ་རང་གིས་གསུང་ཡས་ལ་ད་ང་ཚོ་ལོ་རྟག་པར་འདྲ་ཞིག་གདུང་སེམས་མཉམ་སྐྱེད་གྲོས་ཆོད་བཞག་དགོས་ཡིན་ན་དེ་ལས་གལ་ཆེ་ཅིག་ང་ཚོ་གདུང་སེམས་མཉམ་སྐྱེད་ཀྱི་ཉིན་མོ་ཟེར་ཅིག་ང་ཚོ་ངོས་འཛིན་བྱས་པ་ཡིན་ན་སྲུང་བརྩི་བྱས་པ་ཡིན་ན་དེ་ཡག་པོ་ཞེ་པོ་ཞིག་འདུག་གསུངས་སོང་། འདི་དངོས་གནས་ཀྱི་སོ་སོ་གི་ཡིད་ལ་འཐད་པོ་ཞེ་པོ་བྱུང་རོ། དེ་འདྲ་ཡིན་དུས། ག་ལ་བ་ད་གདུང་སེམས་མཉམ་སྐྱེད་ཀྱི་ཉིན་མོ་དེ་ཁོ་རང་གིས་ད་སྤྱི་ཟླ་2་པའི་གི་ཚེས་པ་17་ཡིན་ན་20་ཡིན་ན་གཅིག་གསུངས་ཟིན་གྱི་ཚེས་པ་དྲ་ག་ད་ཁོ་རང་གིས་ཟེར་མཁན་ལ་ད་འདི་སྤྱི་ཟླ་2་པའི་གི་ཚེས་པ་1་ལ་ད་འདི་གདུང་སེམས་མཉམ་སྐྱེད་ཀྱི་ཉིན་མོ་ཟེར་ནས་ང་ཚོ་ངོས་འཛིན་བྱས། དེ་ཉིན་མོ་དེ་ལ་ང་ཚོ་སྤྱི་ཚོགས་ག་བ་བསྡད་ཡོད་པ་ཡིན་ན་ཡང་སྤྱི་ཚོགས་བོད་པ་དེ་གི་དེ་ཡ་ཚོགས་བྱས་འདི་ཉིན་མོ་དེ་ད་ཅིག་མཆོད་འབུལ་སྨོན་ལམ་བྱས་ན་འགྲིག་གོ་རེད། ཡང་འདི་ཉིན་མོ་དེ་ལ་ཅིག་མར་མེ་ཁྲོམ་སྐོར་འདྲ་བོ་དེ་འདྲ་བྱས་ན་འགྲིག་གོ་རེད། ཡང་སྐད་འབོད་བརྒྱབ་ན་འགྲིག་གོ། ད་གང་ལྟར་འདི་འདྲའི་གི་ཉིན་མོ་ཅིག་སྲུང་བརྩི་བྱས་པ་ཡིན་ན་ལོ་རྟག་པར་ཅིག་བྱས་པ་ཡིན་ན་དེ་ཡག་པོ་འདུག་ཅེས་དངོས་གྲུབ་རྡོ་རྗེ་ལགས་ཀྱིས་གསུངས་སོང་། དེ་ལ་སྤྱི་འཐུས་རིགས་གཅིག་གིས་རྒྱབ་སྐྱོར་རེ་བྱས་སོང་། ད་གང་ལྟར་དགག་པ་རྒྱག་མཁན་མི་འདུག་སོང་ཙང་འདི་ངས་ཡག་པོ་རེད་མཐོང་སོང་། གང་ཟེར་ན་ང་ཚོ་སྤྱི་ཚོགས་ནང་ལ་ད་ལྟ་བར་དུ་ད་རྒྱལ་ཞེན་གྱི་ཉིན་མོ་ལ་ཡ་དེ་ནི་དམིགས་བསལ་གང་ཡང་ཡོད་མ་རེད། ང་ཚོ་སྤྱི་ཚོགས་ནང་ལ་རྒྱལ་ཞེན་གྱི་ད་ཉིན་མོ་འདྲ་གཙོ་བོ་ཚོ་གསུམ་བཅུ་དུས་དྲན་མ་གཏོགས་མི་འདུག་རྒྱ་གར་འགྲོ་བ་ནི་སྔོན་མ་ནས་མཉམ་པོ་ཚོ་ཞུས་པ་ཡིན། 15 August ལབ་བྱས་ད 26 January ཟེར་ཏེ་གཉིས་ཡོད་རེད། སྤྱི་ཟླ་2་པའི་ཚེས་16་ལབ་སོང་། དེ་འདྲ་ཡིན་དུས་ ངས་འདི་ཡག་པོ་མཐོང་སོང་། ང་ཚོ་གདུང་སེམས་མཉམ་སྐྱེད་ཀྱི་ཉིན་མོ་ལབ་ཞིག་ཡོད་པ་ཡིན་ན་ང་ཚོ་བོད་པ་སྤྱི་ཡོངས་ཀྱི་ས་ཆ་ག་པར་བསྡད་ཡོད་པ་ན་དེ་ཉིན་མོ་དེ་ང་ཚོ་ཅིག་སོ་སོའི་ས་ཆ་གི་གནས་སྟངས་ལ་དཔག་པའི་ཐོག་ནས་སྐད་འབོད་རྒྱག་སོང་། སྐད་འབོད་མེད་ན་དགོང་དག་མར་མེ་ཁྲོམ་སྐོར་འདྲ་བོ་ཅིག་བྱས། འདས་པའི་དཔའ་བོ་དཔའ་མོ་ཚོ་སྐུ་པར་ཚོ་ཡར་ཅིག་སྒྲིག་བྱས། འདིའི་སྒང་ལ་ང་ཚོ་མར་མེ་ཁྲོམ་སྐོར་འདྲ་བོ་བྱས། མཆོད་འབུལ་སྨོན་ལམ་འདྲ་བོ་བྱས། དེའི་ཉིན་མོ་དེ་ལ་ཨ་ནི་ཅིག་འདས་པའི་དཔའ་བོ་དཔའ་མོ་ཚོའི་གི་བྱས་རྗེས་དེ་ག་དེ་མར་བཤད། ད་དེ་འདྲ་ཅིག་བཤད། དེ་འདྲ་ཅིག་བྱེད་ཐུབ་པ་ཡིན་ན་གང་ལ་གང་འཚམ་ཅིག་ང་ཚོའི་གི་འདས་པའི་དཔའ་བོ་དཔའ་མོ་ཚོ་ལ་ཡང་དྲན་གསོ་ཅིག་ཡོང་གི་རེད་བསམ་གྱི་འདུག་ར། དེ་དང་འབྲེལ་བའི་ཐོག་ནས་ང་ཚོ་དབྱིན་ཇིའི་ནང་ལ་མིང་བཏགས་པ་ཡིན་ན་Tibetan Solidarity Day འདྲ་བོ་ཅིག་བྲིས་པ་ཡིན་ན་ཁོ་ཡག་པོ་འདུག་ཨ། འཛམ་བུ་གླིང་མང་པོ་ནང་ལ་དེ་འདྲ་འདུག་ཨ། དྲན་གསོ་དཔའ་བོ་དཔའ་མོ་དྲན་གསོ་ཉིན་མོ་ཟེར་དེ་འདྲ་འདུག་ཡོང་གི་འདུག་ཨ། འཛམ་བུ་གླིང་མང་པོ་ནང་འདུག་ཨ། དེ་འདྲ་ཡིན་དུས། དེ་ངེད་ཀྱིས་ཡག་པོ་རེད་མཐོང་སོང་ར། དེ་དངོས་གྲུབ་རྡོ་རྗེ་སྔོན་མ་དངོས་གྲུབ་རྡོ་རྗེ་གིས་ད་འདྲ་མི་འདྲ་དེ་འདྲ་བྱས་ཡོད་རེད། ཨ་ནི་ཁོ་རང་དེ་བཀའ་དྲིན་གྱིས་ཁོ་རང་ལ་ག་རེ་དེ་ནང་སྲིད་བཀའ་བློན་900་རག་མེད། ད་ཁོ་གནས་སྟངས་ཁག་ཁག་ཡིན་པ་ཡིན། དེ་རིང་སྐད་ཆ་དེ་ངེད་ཀྱིས་སོ་སོ་ནས་འཐད་པོ་ར་བྱུང་། སྤྱི་འཐུས་མང་པོ་ཅིག་རྒྱབ་སྐྱོར་ར་བྱས་སོང་། སོང་ཙང་དེ་ཡང་མ་འོངས་པ་དེ་འདྲ་ཅིག་སྤྱི་ཚོགས་ནང་བྱེད་ཐུབ་པ་ཡིན་ན་ངས་དེ་གནོད་སྐྱེལ་གྱི་མེད། ད་གང་ལྟར་ང་ཚོ་རྒྱལ་ཞེན་དང་འབྲེལ་བའི་ཉི་མ་དེ་འདྲ་གང་མང་མང་ཡོད་ན་ཡག་པོ་རེད། ང་ཚོ་ཆོས་ཕྱོགས་དང་འབྲེལ་བའི་ད་དུས་ཚོད་མང་པོ་ཞེ་པོ་ཅིག་ང་ཚོ་ཚང་མར་ཡོད་བསྡད་པ་རེད་བ། ངས་ཁ་སང་སྔོན་མ་ཞུས་ཚེས་པ་8 ཚེས་པ་10 ཚེས་པ་15 25 གནམ་གང་། དེ་ནས་བླ་མ་སོ་སོ་སོ་དགོངས་རྫོགས་མཆོད་འབུལ་ཟེར་འདྲ་བོ་ན་ནི་ས་ག་ཟླ་བ་ཟླ་བ་གཅིག་ཡོངས་རྫོགས་རེད། དེ་ནས་དྲུག་པ་ཚེས་4 རེད། དགུ་པ་ལྷ་བབས་དུས་ཆེན། ད་དེ་འདྲ་མང་པོ་ཡོད་རེད། ང་ཚོ་ཡོད་རེད་བ། ཆོས་བརྒྱུད་ཚང་མ་ལ་རེད། དེ་རིང་འདི་ད་དེ་འདྲ་གསུམ་བཅུའི་དུས་དྲན་ཟེར་དང་རྒྱལ་ཞེན་གྱི་ཉིན་མོ་ཟེར་ང་ཚོ་ཚང་མ་གི་ཐུན་མོང་གི་ཆགས་བསྡད་ཀྱི་ཡོད་དུས་འདི་ཚོ་ཡང་ཡོད་པ་ཡིན་ན་ཡག་པོ་རེད་བསམ་སོང་། སོང་ཙང་འདི་སྤྱི་འཐུས་དངོས་གྲུབ་རྡོ་རྗེ་ལགས་ལ་ཐུགས་རྗེ་ཆེ་ཟེར་ངས་འདི་ཞུ་འདོད་བྱུང་། ཐད་གཏོང་འདིའི་བརྒྱུད་ནས་རོ། དེ་འདྲ་གཅིག་ད་གཉིས་ནས་ད་ད་ལྟ་སྐད་ཆ་གཅིག་དེ་འདི་རེད། ད་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་བཞག་པ་དེ་ལ་གདུང་སེམས་མཉམ་སྐྱེད་ངོ་མ་དེ་ག་རེ་རེད་མ་རེད་ཐོག་ལ་ཡང་སྤྱི་འཐུས་རྣམ་པ་མང་པོ་ཅིག་གིས་དགོངས་ཚུལ་ཕེབས་སོང་། སྤྱི་འཐུས་ཁ་ཤས་ཀྱིས་ཞུས་པ་ཡིན་ན་གདུང་སེམས་མཉམ་སྐྱེད་ངོ་མ་དེ་ག་ལབ་པ་རེད་ད། གདུང་སེམས་མཉམ་སྐྱེད་ངོ་མ་འདི་འདི་རེད་ཟེར། ཁ་ས་སྐད་ཡིག་བདག་པོ་རྒྱག་དེ་རེད་ཟེར་ནས་སྤྱི་འཐུས་རིགས་གཅིག་གིས་དེ་འདྲས་གསུངས་སོང་། ཕལ་ཆེར་འདི་ཡིན་པའི་བསྟན་པ་ཡིན་པའི་ལགས་ཀྱིས་དེ་འདྲས་ཅིག་གསུངས་གནང་སོང་། ད་ག་ནང་བཞིན་གྱི་ཅོ་ནེ་ཚང་དོན་གྲུབ་བཀྲ་ཤིས་ལགས་ཀྱིས་གསུངས་པ་ཡིན་ན་སྐད་ཡིག་བདག་པོ་རྒྱག་དང་དེའི་སྒང་ལ་མཐུན་ལམ་བྱས་དང་ནི་གོང་ས་མཆོག་གི་བཀའ་གསུང་ཅི་སྒྲུབ་དང་ད་མང་པོ་དེ་འདྲས་ཅིག་གསུངས་སོང་། ད་འདི་ཚོ་ཡིན་དུས་འདི་ཚོ་ལ་ཡང་སོ་སོ་ངོས་ནས་རེད་མ་རེད་ཁྱེད་ཞུ་ཡས་ཁྱད་མེད་དེ། གང་ལྟར་འདི་ཚོ་ཡང་གདུང་སེམས་མཉམ་སྐྱེད་བྱེད་སྟངས་ཅིག་ཁོ་རང་ཚོ་རེད་གསུང་གི་འདུག་ཨ། འདི་ག་འདྲའི་ར་བྱས་ནས་གོ་བ་རྒྱག་དགོས་ན་ངས་ནི་མི་ཤེས་ར། ཨ་ནི་ང་ཚོའི་གི་ག་ལབ་པ་རེད་ད། ཅིག་གི་ང་ཚོ་ད་ཁོ་རང་ཚོ་གི་དགོངས་ཚུལ་ལ་ང་ཚོ་ནང་མཐུན་ལམ་མི་འདུག་འགྲོ་དགོངས་ཀྱི་ཡོད་ཀྱི་ར། ཨ་ནི་ང་ལྟ་སྟངས་བྱས་ན་ང་ཚོ་སྤྱི་ཚོགས་ནང་མཐུན་ལམ་མི་འདུག་ང་དེ་འདྲ་གི་བསམ་གྱི་མེད་ར། ནང་ཁུལ་ཙག་ཙག་པ་དང་འདྲ་བོ་དེ་སྤྱི་ཚོགས་ག་བ་ཡིན་ན་ཡོང་བསྡད་ཀྱི་ད་གནས་སྟངས་ཅིག་རེད་མ་གཏོགས་ང་ཚོ་སྤྱི་ཚོགས་གཅིག་པོ་ང་ཚོ་སྤྱི་ཚོགས་ད་དཔེ་མི་སྲིད་པའི་གི་ཆུང་ཆུང་དང་ཉུང་ཉུང་ཞེ་པོ་རེད། དེ་ར་དངོས་གནས་ང་ཚོ། དཔེར་ན་ང་ཚོ་སྤྱི་ཚོགས་འགྲོ་བ་ཡིན་ན་གོང་ས་མཆོག་དང་གོང་ས་མཆོག་གི་གནད་དོན་སྒང་ལ་ཐུག་ཡོང་དུས་ང་ཚང་མ་རྡོག་རྩ་གཅིག་སྒྲིལ་རེད། ད་ག་ནང་བཞིན་བླ་མ་བླ་ཆེན་དེ་འདྲའི་གནད་དོན་སྒང་ལ་ཐུག་དུས་ང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་རང་རེད། དེ་ང་ཚོ་དཀའ་ལས་ཁག་ཡོད་མ། ད་ཡིན་ན་ང་ཚོ་ཆབ་སྲིད་སྒང་ལ་སླེབས་ཡིན། ནང་ཁུལ་གྱི་ཆབ་སྲིད་སྒང་ལ་སླེབས་དུས་ལ་ལྟ་ཚུལ་མ་འདྲ་བ་དེ་འདྲ་ཡོང་གི་རེད། དེ་ཡོང་དགོས་ཀྱི་རེད། དེ་མེད་ན་ཨ་ནི་མང་གཙོ་ལས་དེ་ཕན་གྱི་མ་རེད་བ། མང་གཙོ་ག་རེ་བྱས་ན་མང་གཙོ་དགོས་ཀྱི་རེད་བ། ཚང་མ་གཅིག་ཡིན་ན་མང་གཙོ་ལས་ཡོང་མི་འདུག་མང་གཙོ་ལས། དེ་འདྲ་ཡིན་དུས་ཨ་ནི་སྤྱི་འཐུས་གྲོས་ཚོགས་ནང་ལ་ཡང་སྤྱི་འཐུས་རིགས་གཅིག་གིས་དེ་འདྲའི་ང་ཚོ་སྤྱི་ཚོགས་ནང་མཐུན་ལམ་མེད་པ་དེ་འདྲ་གཟིགས་མཁན་དེ་འདྲ་མཐོང་མཁན་དེ་འདྲ་ཡོད་ས་རེད། དེ་ཚོ་ཨ་ནི་ཞུ་ཡས་ཁྱད་མེད་ར། ཁོ་རང་ཚོ་དགོངས་ཚུལ་ངའི་བསམ་བློ་བྱས་པ་ཡིན་ན། སྤྱི་ཚོགས་གཅིག་ནང་ལོགས་ལ་མཐུན་ལམ་ཡོད་དམ་མེད་ཟེར་དེ་སྤྱི་ཚོགས་དེ་གི་རྩ་བའི་གི་གནད་དོན་སྒང་ལ་ཐུག་ཡོང་དུས་ཨ་ནི་མཐུན་ལམ་ཡོད་མེད་སྒང་ལ་ལྟ་བ་མ་གཏོགས་གནས་ཚུལ་བྱེ་བྲག་པའི་སྒང་ལ་ང་ཚོ་ལྟ་ཡ་ཡོད་མ་རེད་འགྲོ། འདི་བསམ་རྒྱུ་ཡ་ཁ་སང་ནས་ང་རང་ཚོ་ད་སྐུ་ཞབས་ཚོ་མཁྱེན་གྱི་རེད། བུ་འཛིན་རྟོག་པ་འགྲོ་བ་ཡིན་ན་བུ་འཛིན་རྟོག་པའི་གི་ཡུལ་དེ་ལ་འཛིན་སྟངས་ཡུལ་གཙོ་བོ་དེ་འཛིན་སྟངས་ཡུལ་བཞག་པ་རེད་མ་གཏོགས་དམིགས་ཡུལ་དང་ནི་ཅིག་ཁ་སང་སྣང་ཡུལ་དང་མང་པོ་ཞིག་ཡོད་ར། དེ་ཚོ་ཡུལ་གཙོ་བོ་བརྩི་གི་མ་རེད། ཡུལ་གཙོ་བོ་དེ་ད་བུམ་པ་རང་བཞག་དགོས། དེ་ནང་བཞིན་བྱས་བྱས་ང་ཚོ་སྤྱི་ཚོགས་ནང་ལ་མཐུན་ལམ་ཡོད་མེད་དང་རྡོག་རྩ་གཅིག་སྒྲིལ་ཡོད་མེད་དེ་ང་ཚོ་སྤྱི་ཚོགས་ཀྱི་རྩ་བའི་འཐབ་རྩོད་ཀྱི་ཐོག་ལ་ཡ་རྡོག་རྩ་གཅིག་སྒྲིལ་ཡོད་ན་ཡོད་པ་རེད། མེད་ན་མེད་པ་རེད་མ་གཏོགས་ནང་ཁུལ་གྱི་ང་ཚོ་སྤེན་པ་ཚེ་རིང་གི་ལས་དོན་བྱེད་ཕྱོགས་ལ་སྐྱོན་བརྗོད་བྱས་པ་དང་སྲིད་ཟུར་བློ་བཟང་སེང་གེ་གིས་ད་སྔ་མ་ལས་ཀ་བྱས་པ་སྐྱོན་བརྗོད་དེ་ཙམ་གྱིས་ང་ཚོ་སྤྱི་ཚོགས་ཀྱི་མཐུན་ལམ་མེད་པ་དེ་མཚོན་གྱི་མ་རེད། ཡིན་པ་ནས་དེའི་རྐྱེན་གྱིས་དེ་ལ་ཤུགས་ཆེ་དྲགས་ན་སྤྱི་ཚོགས་ཀྱི་མཐུན་ལམ་ལ་གནོད་ཀྱི་རེད་ཟེར་ན་གནོད་པའི་ཉེན་ཁ་ཆེན་པོ་ཞིག་ཡོད་པ་ཅིག་འདི་ངས་ངོས་འཛིན་བྱེད་བསྡད་ཀྱི་ཡོད་རེད། མ་གཏོགས་ཞེ་པོ་ཅིག་འདི་མཐུན་ལམ་མེད་པ་དང་དེ་འདྲ་ངས་བསམ་གྱི་མེད། འདི་སྤྱི་འཐུས་ཁོ་རང་ཚོ་ཡང་མཐོང་ཚུལ་ཅིག་ཡིན་ཆོག་པ་རེད་མ་གཏོགས་ང་རྒྱ་འདི་ལ་ངོས་ལེན་མེད་རེད། ཨ་ནི་སྐད་ཡིག་སྲུང་སྐྱོབ་བྱས་ད་སྐད་ཡིག་ཚོ་སྲུང་སྐྱོབ་བྱས་དེ་དངོས་གནས་གལ་ཆེན་པོ་ཞེ་པོ་ཅིག་རེད། དམིགས་བསལ་གྱི་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་ཚོས་སྐད་ཡིག་སྲུང་སྐྱོབ་དང་འབྲེལ་བའི་བཀའ་མོལ་གནང་ཡོད་དེ་དངོས་གནས་སོ་སོ་འགྲོ་བ་ཡིན་ན་སེམས་ལ་ཟུག་པོ་ཡོང་གི་འདུག་གང་ཟེར་ན་ཆོས་བརྒྱུད་སྤྱི་འཐུས་རྣམ་པ་ཚོ་ཁོ་རང་ཚོ་ཡིན་ན་བོད་ཡིག་ཡག་པོ་འདུག་ཨ། ཁོ་རང་ཚོ་བོད་ཡིག་ཉི་མ་ཉིན་གང་བོད་ཡིག་བྲིས་ཀྱི་ཡོད་རེད། བོད་ཡིག་ཀློག་གི་ཡོད་རེད། བོད་སྐད་རྒྱབ་ཀྱི་ཡོད་རེད། ད་དེ་མིན་གྱི་སྤྱི་འཐུས་རིགས་གཅིག་གིས་ཡང་སྐད་ཡིག་ཐོག་ལ་སྐད་བརྒྱབ་སྟེ་དེ་ཚོ་ང་ནི་ཞེ་པོ་ཞེ་པོ་ཡིད་ཆེས་སླེབས་ཐུབ་ཀྱི་མི་འདུག་ར། དེ་གཅིག་ནི། ཆོས་བརྒྱུད་སྤྱི་འཐུས་རྣམ་པ་ཚོ་ཡིན་ན་ཁོ་རང་ཚོ་ཉི་མ་ཉིན་གང་དངོས་གནས་བོད་ཡིག་བྲིས་བོད་ཡིག་ཀློག་བོད་སྐད་རྒྱབ་ད་གང་ལྟར་བོད་ཟས་ཟ་བོད་ཆས་གྱོན་ཟེར་ཚང་མ་ཚང་བསྡད་ཡོད་དུས་ཁོ་སྐད་ཡིག་སྒང་ལ་བཀའ་མོལ་གནང་པ་ཡིན་ན་ཁོ་དོན་དང་ལྡན་པ་ཆགས་ཀྱི་ཡོད་རེད། ད་གང་ལྟར་གཞན་པ་ཚོ་ཡིན་ན་ཁ་མར་འཁོར་རེད་མ་གཏོགས་ཁ་མར་འཁོར་བ་ཙམ་རེད་མ་གཏོགས་ཨ་ནི་གཞན་པ་གང་ཡང་མེད་པ་ནང་བཞིན་རེད་བ། དེ་སྒང་ལ་ནི་དཔེར་ན་དེ་འདྲས་ཅིག་གསུངས་སོང་། རྣམ་པ་ཚོ་དོ་སྣང་བྱོས། མཁན་པོ་ཀ་བྲག་ལགས་ཀྱིས་སྐུ་བགྲེས་སྤྱི་འཐུས་མཁན་པོ་ཀ་བྲག་མཆོག་གིས་གསུངས་སོང་། ང་གཞི་ནས་དྲན་གསོ་རེ་ཐེབས་སོང་། སྔོན་མ་ན་ནིང་འདྲ་བ་ཅིག་རེད། སྤྱི་འཐུས་གྲོས་ཚོགས་ནང་ལ་བཀའ་སྤྱི་ཐུན་མོང་གི་ལས་འགུལ་སྤེལ་གྱི་ཐག་གཅོད་དེ་འདྲ་བྱས་པ་རེད་ན་དེ་བར་དུ་བཀའ་སྤྱི་ཐུན་མོང་གི་ལས་འགུལ་རྩ་བ་ཉིད་སྤེལ་མ་སོང་། ད་ད་ལྟ་བྱེད་དུས་ཨ་ནི་ཁ་སང་སྐུ་བགྲེས་སྤྱི་འཐུས་མཁན་པོ་ཀ་བྲག་མཆོག་གིས་གསུང་ཡ་བྱས་ཡིན་དུས་ཁོ་རང་ཚོ་དུས་ཚོད་ཁྱོན་སྟབས་བསྟུན་བསྟུན་ཐུབ་ཡོད་ས་མ་དུས་ཚོད་བསྟུན་ཐུབ་ཡོད་ས་མ་རེད་བ། སྤྱི་འཐུས་རིགས་གཅིག་གིས་འདྲ་མི་འདྲ་དེ་འདྲ་བཤད་ན་གི་འདུག་ཚ་གི་འདུག་འདྲ་མི་འདྲ་དེ་འདྲ་ལབ་དང་ཨ་ནི་ཁ་ཤས་ཀྱིས་ལྡི་ལི་ལ་སྐད་འབོད་བརྒྱབ་ན་ཆོ་ཡོད་མ་རེད་འདྲ་བོ་དེ་འདྲས་སྤྱི་འཐུས་ནང་ལ་བཤད་མཁན་དེ་འདྲ་ཡོད་ས་རེད། དེ་ཚོ་ག་ཟེར་ན་མཁན་པོ་ཀ་བྲག་མཆོག་གིས་བཀའ་མོལ་གནང་སྟངས་ལས་རྣམ་པ་ཚོ་གོ་ཐུབ་གོ་དེ་ཚོ་དངོས་གནས་ཅིག་ཐབས་སྐྱོ་བོ་ཞེ་པོ་མཐོང་སོང་ར། སྐུ་བགྲེས་སྤྱི་འཐུས་གཅིག་གི་མིང་འཁྱེར་བྱས་ཨ་ནི་ཆོ་ལྡི་ལི་དུ་བ་སྐད་འབོད་བརྒྱབ་ན་ཆོ་ཡོད་མ་རེད་འདྲ་བོ་དེ་འདྲ་ཟེར་བསྡད་ཡོད་ཟེར། ལྡི་ལི་ལ་ལྡི་ལི་ལ་ལས་འགུལ་སྤེལ་ན་ཆོ་མེད་ན་ནི་རྒྱ་གར་གཞུང་རྒྱ་གར་གྱིས་དེ་འདྲའི་དམ་དྲག་བྱེད་དགོས་དེ་འདྲ་ཁྱད་མི་འདུག་ང་ཚོ་སྐད་འབོད་རྒྱག་ཡས་དེ་ལ་སྙིང་པོ་བརྗོད་པ་སོང་ཙང་རྒྱ་གར་གྱིས་དེ་ལ་དམ་དྲག་བྱེད་བསྡད་ཡོད། ད་ག་ནང་བཞིན་གྱི་ང་ཚོ་སྐད་འབོད་རྒྱག་ཡོང་དུས་རྒྱ་གར་གྱི་ཚགས་པར་མང་ཆེ་ཅིག་ནང་ལོགས་ལ་མང་ཉུང་ཅིག་ལ་མ་ལྟོས་པ་ཏིས་ཏིས་བསྟན་ཡོང་གི་འདུག་ཚགས་པར་ཚོ་ཡིན་ན་པེ་ཤག་དོན་དག་མེད་བསྟན་གྱི་མ་རེད་བ། ཚགས་པར་ཚོ་ནང་གནས་ཚུལ་བཀོད་ཡ་ལ་མི་མང་པོ་ཅིག་གིས་དངུལ་གྱི་འགྲོ་སོང་བཏང་བྱས་གནས་ཚུལ་བཀོད་རོགས་བྱེད་ལབ་ཀྱི་ཡོད་རེད་བ། ཡིན་ན་ང་ཚོ་ལྡི་ལི་ལ་སྐད་འབོད་རྒྱག་དུས་ག་ལ་ང་ཚོ་གི་ཚགས་པར་སུ་གང་ལ་པེ་ཤག་སྤྲད་ཀྱི་མེད་བ། NDTV ཡིན་ན་རེད། Zee News ཡིན་ན་རེད། ཨ་ནི་ANI ཡིན་ན། Hindustan Times ཡིན་ན་རེད། Economic Times དེ་ཚོ་ཚང་མ་ང་ཚོ་པེ་ཤག་གང་སྤྲད་ཀྱི་མེད་བ། ཡིན་པ་ན་ཁོང་ཚང་མ་ཡི་སྐར་མ་གཅིག་གཉིས་འགྲོ་དཔེར་ན་ཁ་སང་ལྡི་ལི་ལ་གསུམ་བཅུ་དུས་དྲན་འགྲོ་སྐོར་འགྲོ་བ་ཡིན་པ་ཡིན་ན། ད་ཨིན་ཌི་ཡ་ནས་ཨོ་སི་ཀྲེ་ལི་ཡ་བར་དུ་སྐད་འབོད་རྒྱག་གི་འདུག་ཟེར་དེ་འདྲ་འགོ་བརྗོད་དེ་འདྲ་བྲིས་རྒྱུ་གསར་འགྱུར་དེ་འདྲ་བསྟན་གྱི་འདུག་སྐར་མ་གཉིས་ནང་ལོགས། ད་ག་ཅིག་ANI ལ་ཤོག་དེ་གི་ནང་ལོགས་ལ་གནས་ཚུལ་ཕྱོགས་བསྡུས་སྐར་མ་གཉིས་ཙམ་བསྟན་ཡོང་གི་འདུག་ད་ག་ནང་བཞིན་གྱི་ET ལ་ཤོག Economic Times དེ་ནང་ལ་ཡང་བསྟན་ཡོང་གི་འདུག་དེ་འདྲ་ཡིན་དུས་དེ་ཚོ་ལྡི་ལི་ལ་སྐད་འབོད་རྒྱག་ན་ཆོ་ཡོད་མ་རེད་ཟེར་སྤྱི་འཐུས་དེ་ཚོ་སུས་ལབ་ཀྱི་ཡོད་ན་ད་ང་ཚོ་ངས་འདི་ང་ལབ་ན་མིང་བཏོན་ན་འགྲིག་མ་གང་ད་དེ་ཚོ་ཡག་པོ་མ་རེད་བསམ་གྱི་འདུག་ར། སོ་སོའི་ལས་འགུལ་ནང་འགྲོ་ཐུབ་མ་གཏོགས་ཁོ་གནས་ཚུལ་ཁག་ཁག་རེད་མ་གཏོགས་ཨ་ནི། སྤྱི་འཐུས་དེ་ཚོ་འགྲོ་ན་ཆོ་ཡོད་མ་རེད་ཟེར་དེ་ཚོ་ད་དངོས་གནས་སོང་ཧ་ཅང་ཐལ་དྲགས་པ་རེད་བསམ་གྱི་འདུག་དམིགས་བསལ་གྱི་ང་ཚོ་འཐབ་རྩོད་ཀྱི་ད་སྒྲིག་འཛུགས་ཅིག་ནང་ལ་བསྡད་བྱས་སྤྱི་འཐུས་དེ་སྤྱི་འཐུས་སུ་ཡིན་པ་སྤྱི་འཐུས་དེ་ཁོ་རང་ཚོ་ཡིན་ན་འཐབ་རྩོད་པ་ཞིག་ཡིན་ལབ་ཀྱི་ཡོད་རྒྱུ་ར། ཨ་ནི་བོད་ནང་ལ་བོད་ནང་གི་གཞིས་ལུས་བོད་མིའི་དཀའ་ལས་དང་ཅིག་ཞེ་པོ་ཡོད་རེད་ཟེར་རྟག་པར་གྲོས་ཚོགས་ནང་བཤད་བསྡད་ཀྱི་འདུག་གཞིས་ལུས་བོད་མིའི་དཀའ་སྡུག་ངོ་མ་དེ་དཀའ་སྡུག་དེ་ལ་ང་ཚོས་ཀྱི་ཕན་པ་ཞིག་བྱེད་དགོས་ཀྱི་ཡོད་ན། ང་ཚོ་ནང་ལ་བསྡད་ཆོས་བྱེད་ཁ་འདོན་བྱེད་ང་ཚོ་ཕར་ཚུར་གཅིག་གཅིག་དགའ་བོ་སྐྱིད་པོ་བཏང་དེ་གིས་བོད་ནང་གི་གཞིས་ལུས་བོད་མིའི་སྤུན་ཟླ་ཚོས་ཀྱི་སེམས་ནང་གི་དཀའ་ངལ་དེ་ཉིད་སེལ་བ་ལ་ཕན་ཐོགས་ཀྱི་མ་རེད་བསམ་གྱི་འདུག་ར། ད་གདུང་སེམས་མཉམ་སྐྱེད་ལ་ཁོ་གནས་སྟངས་ཁག་ཁག་བྱས་སྤྱིར་བཏང་གི་ང་ཚོ་བོད་ནང་གི་བོད་མི་ཚོའི་དཀའ་ངལ་ངོ་མ་དེ་ང་ཚོས་ཀྱི་སེལ་དགོས་ཀྱི་ཡོད་ན། ང་ཚོ་ཐང་ག་ལ་ཐོན་ནས་ལས་འགུལ་སྤེལ་དེ་རེད་མ་གཏོགས་ལས་འགུལ་སྤེལ་བྱས་གང་ལྟར་རྒྱ་འཛམ་བུ་གླིང་གོ་རྟོགས་སད་དགོས་ན་རེད། རྒྱ་མིའི་འུ་ཐུག་པ་བཟོ་དགོས་ན་ག་རེ་ཟེར་ན་ཅིག་བྱེད་དགོས་རེད་མ་གཏོགས་དེ་མ་བྱེད་པ། ད་ཁྱེད་རང་ཚོ་འཆམ་པོ་བྱས་ནས་བསྡད་ཤོག་གོང་ས་མཆོག་གི་བཀའ་བསྒྲུབས་ནས་བསྡད་ཤོག་དེ་གིས་ཨ་ནི་ང་ཚོ་ཡིན་པ་ཡིན་ད་ང་ཚོ་འཆམ་ཐག་ཆོད་ཡོད་ལ་གཞས་ར་ད་ནོར་སྐྱེ་བོ་ར་བྱས་བསྡད། ང་ཚོ་གོང་ས་མཆོག་གི་བཀའ་གསུང་ཅི་སྒྲུབ་བྱེད་ཀྱི་ཡོད་ལ་མཚམས་དང་གསུང་ཆོས་ར་འགྲོ་ཨ་ནི་སྨོན་ལམ་འགྲོ་རྒྱ་ཞབས་བརྟན་ར་ཚོ་ཕར་ཚུར་འཁྲུག་པ་ཤོར་དགོས་མདོག་འགྲོ་ཆེན་ཕོག་ཐུག་འགྲོ་དགོས་མདོག་ཆེན་བསྡད་བསྡད་ན་འདི་གིས་བོད་ནང་གི་གཞིས་ལུས་སྤུན་ཟླ་ཚོ་ལ་རྩ་བ་ཉིད་ནས་ཕན་གྱི་མ་རེད་བསམ་གྱི་ཡོད། སོ་སོ་མཐོང་ཐོས་བྱས་ན་རོ། ཨ་ནི་བོད་ནང་གི་གཞིས་ལུས་སྤུན་ཟླ་ཚོ་ཡིན་པ་ན་ང་རང་ཚོ་བོད་ནང་ཚུར་ཡོང་རོགས་བྱས་ན་བསམ་གྱི་ཡོད་རེད། ད་གཞིས་བྱེས་མཉམ་འཛོམས་བྱུང་རོགས་བྱས་ན་བསམ་གྱི་ཡོད་རེད་མ་གཏོགས་བོད་ནང་གི་སྤུན་ཟླ་ཚོས་ཀྱི་བཙན་བྱོལ་ནང་བསྡད་མཁན་དང་བཙན་བྱོལ་ནང་ལ་ལྷོད་ལྷོད་བྱས་ནས་བསྡད་ཁོ་རང་ཚོ་བླ་མའི་བཀའ་གསུང་ཡང་བྱས་ཁ་འདོན་འདྲ་བྱས་ཆོས་འདྲ་བྱས། ཨ་ནི་ཁོ་རང་ཚོ་མཐུན་པོ་འདྲ་བྱས་བཀྲ་ཤིས་ལོ་ལེགས་འདྲ་བྱས་ནས་བསྡད་བསྡད་ན་བསྡད་བསྡད་རོགས་བྱས་འདི་བསམ་གྱི་ཡོད་རེད། བསམ་གྱི་མེད་ཡིན་ན་དེ་ད་དེ་མེད་པ་ལ་ད་དྲག་ཟིན་རེད་མ་གཏོགས་དེ། བོད་ནང་གི་བོད་མི་ཚོའི་རེ་བ་ངོ་མ་དེ་དེ་རེད་བསམ་གྱི་མེད་ར། བོད་ནང་གི་བོད་མི་ཚོའི་རེ་བ་ངོ་མ་དེ་ག་རེ་རེད་བསམ་པ་ཡིན་ན། གང་མགྱོགས་གཞིས་བྱེས་མཉམ་འཛོམས་ཡོང་ཡ་དང་ཨ་ནི་ཅིག་གང་མགྱོགས་བླ་མ་བླ་ཆེན་དེ་གྱད་དེ་བོད་ལ་ཕེབས་ཐུབ་པས་གང་ལྟར་མ་ལྟར་གང་མགྱོགས་བོད་ཀྱི་བོད་ས་དེ་བོད་པ་རང་ལ་ཕར་བདག་ཡས་ཅིག་དང་གང་མགྱོགས་བོད་ནང་ནས་རྒྱ་ནག་གི་ད་གདུག་རྩུབ་ཀྱི་སྲིད་གཞུང་དེ་མེད་པ་ཅིག་མེད་པ་ཆགས་རོགས་བྱེད་ན་བསམ་བསམ་ཅིག་དང་གང་མགྱོགས་ཅིག་སོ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 ་ནང་ལ་ཡང་སོ་སོ་གི་དད་ཅིག་དད་པ་ཡོད་སའི་བླ་མའི་སྐུ་པར་དེ་རང་དབང་གི་ཐོག་ནས་བཞག་ཐུབ་པས། སོ་སོའི་སྤུ་གུ་ལ་ཡང་རང་དབང་གི་ཐོག་ནས་སོ་སོའི་སྐད་ཡིག་སྦྱང་ཐུབ་པས། སོ་སོའི་སྐད་ཡིག་གི་ཐོག་ནས་ནི་ཅིག་གླ་ཆ་བསགས་ཐུབ་པས་ད་གང་ལྟར་བཤད་པ་ཡིན་ན་རོ། དེ་འདྲའི་རེད་མ་གཏོགས་ཨ་ནི་བོད་ནང་གི་བོད་མི་ལ་དཀའ་ངལ་ཛ་དྲག་ཞེ་པོ་ཡོད་རེད་ལབ་རོ། ཨ་ནི་སྐད་འབོད་བརྒྱབ་ན་ཆོ་ཡོད་མ་རེད་ལབ་བསྡད་པ་ན་དེ་ཏག་ཏག་རྩ་བ་ཉིད་ནས་བསྡད་ཀྱི་མ་རེད་འགྲོ་བསམ་འདུག་སོང་ད་སོ་སོ་མཐོང་སྟངས་ལ། ང་ཚོ་རྣམ་པ་ཚོ་བསམ་བློ་བཏང་དགོས་རེད། དཔེར་ན་བཀྲ་ཤིས་དང་རྡོ་རྗེ་ལབ་མི་གཉིས། དཔེར་ན་ནང་གཅིག་ལ་ད་ཅིག་སྤུ་གུ་གཉིས་གསུམ་འདྲ་བོ་ཡོད་པ་ན། ཕ་མའི་རེ་བ་དེ་ལ་ད་སྤུ་གུ་ཚང་མ་མཉམ་དུ་ཅིག་བྱུང་རོགས་བྱས་ན་བསམ་གྱི་ཡོད་རེད། ཡིན་ན་ད་སྤུ་གུ་གཉིས་གསུམ་འཁྲུག་པ་ཤོར་བྱས་ནས་ཁོ་ཚོ་ཁ་ཁ་བསྡད་བསྡད་ཡོད་པ་ཡིན་ན། ཕ་མའི་རེ་བ་དེ་འགྲུབ་ཀྱི་མ་རེད་བ། ད་ཁོ་རང་ཚོ་ཁ་ཁ་རྒྱུ་ཕྱུག་པོ་ག་ཚོད་ཆགས་ནས་བསྡད་པ་ཡིན་ན་ཕ་མའི་རེ་བ་འདི་མ་རེད། ཕ་མའི་རེ་བ་ག་རེ་ཟེར་ན་ཁོ་ཚོ་མཉམ་དུ་བསྡད་ཡོད་དེ་རེད་བ། ད་ཁོ་ཚོ་སྒེར་གྱི་ངོས་ནས་ཕྱུག་པོ་ཞེ་པོ་ཅིག་བསྡད་པ། སྐྱིད་པོ་རྒྱགས་པ་ཞེ་པོ་ཅིག་བསྡད་པ་དེ་འདི་ཕ་མའི་རེ་བ་འགྲུབ་ཀྱི་མ་རེད་བ། དེ་ནང་བཞིན་བྱས་རྗེས་ང་རང་ཚོ་བཙན་བྱོལ་ནང་ལ་ཁེ་ན་ཌ་ལ་བསྡད་མཁན་ཚོ་ཁེ་ན་ཌ་ལ་སྐྱིད་པོ་རྒྱགས་པ་བྱས་ནས་བསྡད། ཨ་རི་ལ་བསྡད་མཁན་ཚོ་ཨ་རི་ལ་སྐྱིད་པོ་རྒྱགས་པ་བྱས་ནས་བསྡད། རྒྱ་གར་བཞུགས་མཁན་ཚོ་རྒྱ་གར་ལ་སྐྱིད་པོ་རྒྱགས་པ་བྱས་ནས་བསྡད་བྱས་འདི་བོད་ནང་གི་བོད་པ་ཚོ་གི་རེ་བ་མ་རེད་བ། བོད་ནང་གི་གཞིས་ལུས་སྤུན་ཟླ་ཚོའི་རེ་བ་དེ་ང་ཚོ་གཞིས་བྱེས་མཉམ་འཛོམས་ཡོང་ཡ་དང་། ཨ་ནི་བོད་ནང་གི་དཀའ་ངལ་དེ། བོད་ནང་གི་རྒྱ་ནག་གདུག་རྩུབ་ཀྱི་སྲིད་བྱུས་དེ་ལ་མྱུར་དུ་ཐར་ཡ་དང་། ད་ག་ནང་བཙོན་པ་དེ་ག་དེ་མྱུར་དུ་གློད་གྲོལ་ཡོང་ཐུབ་དེ་རེད་མ་གཏོགས། ཨ་ནི་ང་ཚོ་རྒྱ་གར་ལ་སྐྱིད་པོ་རྒྱགས་པ་བྱས་ནས་བསྡད། མཐུན་པོ་ཡོད། མཐུན་པོ་བྱས་ནས་བསྡད། གཞས་ར་བཀྲ་ཤིས་ལོ་ལེགས་འཁྲབ་འདི་བོད་ནང་གི་བོད་མི་ཚོའི་མངོན་འདོད་མ་རེད་བ། དེ་འདྲ་ཡིན་དུས། བོད་ནང་གི་བོད་མི་ཚོ་དངོས་གནས་མངོན་འདོད་ཀྱི་སྤྱི་འཐུས་རྣམ་པ་ཚོས་སྒྲུབ་དགོས་ན་སྤྱི་འཐུས་རྣམ་པ་ཚོ་ཐང་ལ་བབས་བྱས་སྐད་འབོད་རྒྱག་དགོས། ལས་འགུལ་སྤེལ་དགོས་རེད་མ་གཏོགས་དེ་ཕན་གྱི་མ་རེད་བསམ་གྱི་འདུག་དེ་ང་རང་གི་ཡང་མཐོང་ཚུལ་ཅིག་ཡིན། ཨ་ནི་སྤྱི་འཐུས་རྣམ་པ་ཚང་མ་ལ་གི་ཞུ་ཡས་མེད་ན་རིགས་གཅིག་གིས་སྐད་འབོད་ལ་ཕེབས་ཀྱི་མི་འདུག་ང་ཚོ་ཁ་སང་གསུམ་བཅུ་དུས་དྲན་ལ་ཡིན་པ་ཡིན་ན་ཆོས་བརྒྱུད་སྤྱི་འཐུས་རྣམ་པ་ཚོ་ཕེབས་འདུག་ཨ་ནི་ད་ལྟ་སྤྱི་འཐུས་ཁ་ཤས་མ་སྤྱི་འཐུས་མང་པོ་ཅིག་ཕེབས་མི་འདུག་བ། དྲང་པོ་ཞུས་པ་ཡིན་ན་ད་ག་ནང་བཞིན་ཨོ་སི་ཀྲི་ལི་ཡའི་སྤྱི་འཐུས་ད་ལྟ་དཔེར་ན་ཨོ་སི་ཀྲི་ལི་ཡའི་སྤྱི་འཐུས་ལ་ཁོ་རང་ཕེབས་ཡོད་གསུང་གི་ཅི་བྱས་ན་ཕེབས་ཡོད་ར། ཚན་པ་ཡུ་རོབ་ཀྱི་སྤྱི་འཐུས་ཁ་སང་ཕེབས་འདུག་བ། བྱང་ཨ་རིའི་སྤྱི་འཐུས་དང་བྱང་ཨ་རིའི་སྤྱི་འཐུས་ངས་མཐོང་མ་བྱས་ན་འགྲོ་ཡོད་ཀྱི་རེད། ཁ་ཅིག་སྤྱི་འཐུས་རྣམ་པ་ཚོས་ཀྱི་ཐང་ལ་བབས་ཅིག་ཨ་ནི་ཅིག་ང་ཚོའི་མཉམ་དུ་ལ་ཡ་ལས་འགུལ་ནང་མཉམ་ཞུགས་བྱེད་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། དེ་ལ་བརྟེན་ནས་ཁོ་རང་ཚོ་ལ་ཡིན་ན་ང་ཚོའི་ཡིད་ཆེས་སླེབས་ཀྱི་རེད་ལ། ཁོ་རང་ཚོ་ཡིན་པ་ན་སེམས་པ་ནང་ལ་སྐྱིད་པོ་ཞིག་ཡོད་རེད། ད་ག་འདྲ་སོ་སོ་འགོ་ཁྲིད་ཡིན་བསམ་ས་བྱུང་དགོས་པ་སོང་ཙང་། སྤྱི་འཐུས་རིགས་གཅིག་གིས་ལྡི་ལི་དང་བར་སྐད་འབོད་ཀྱང་ཆོ་ཡོད་མ་རེད་ཟེར་མཁན་དེ་འདྲ་ཡོད་ས་དེ་ཚོ་སྐུ་མཁྱེན་དེ་འདྲའི་ཡག་པོ་མ་རེད་ཞུ་གི་ཡོད་རེད། སྤྱི་འཐུས་རྣམ་པ་ཚོ་ར། སྤྱི་འཐུས་ཁྱེད་རང་ཚོ་ལ་དགུང་ལོ་རྒས་བྱས་ཁ་ཤས་ད་བོད་པ་ལ་ལོ་རྒས་ན་པུས་མོ་ན་མཁན་དཔེ་མི་སྲིད་མང་པོ་ཡོད། པུས་མོ་ན་ན་པུས་མོ་ན་བ་རེད་ཁོ། དགོངས་པ་ཞུ་ན་སངས་རྒྱས་བཅོམ་ལྡན་འདས་ཀྱི་འདུལ་བ་ནང་ལ་ད་ནད་པ་ལ་གལ་ཆེ་བ་ཞིག་མཛད་ཡོད་མ་རེད། དེ་ཚོ་ཡིན་དུས་འདི་གཅིག་གནད་འགག་གཅིག་དེ། ད་དེ་ནས་སྤྱི་འཐུས་གྲོས་ཚོགས་ནང་སྐད་ཆ་ཚབས་ཆེན་པོ་ཅིག་ག་རེ་བྱུང་སོང་ཞུས་པ་ད་གོང་ས་མཆོག་གི་སྐུའི་ཡང་སྲིད་ཀྱི་གནད་དོན་ཐོག་ལ་ཡ་ཨ་ནི་ཅིག་གི་བཀའ་ཟུར་དེ་འདྲ་གི་ཐེ་བྱུས་ཞེ་པོ་བྱེད་ཀྱི་ཡོད་ས་དེ་ཚོ་ད་དངོས་གནས་ཚད་ལས་བརྒལ་ར་འགྲོ་གི་ཡོད་རེད་བསམ་གི། རྩ་བའི་གི་སྐད་ཆ་དེ་ང་འདྲ་བོ་ཡིན་ན་ཟླ་བ་གཉིས་གོང་ནས་ང་སྐད་ཆ་དེ་གོ་སོང་། རྣམ་པ་ཚོ་གཅིག་བྱས་ན་དོ་སྣང་བྱུང་ཡོད་ཀྱི་རེད། ཐེངས་མ་གཅིག་ངའི་ངོ་དེབ་སྒང་ལ་ད་རྡ་རམ་ས་ལ་རི་མགོ་ནས་རླུང་འཚུབ་ཡོང་གི་འདུག་ཟེར་ངས་དེ་འདྲའི་བརྡ་ལན་ཅིག་བཏང་བཞག་ཡོད་རེད། དེ་བརྡ་ལན་དེ་ག་རེ་རེད་ཞུས་པ་ཡིན་ན། ད་ལྟ་སྐད་ཆ་དེ་རེད། ངས་དེ་དུས་ནས་སྐད་ཆ་ག་རེ་གོ་ཡོད་རེད་ཞུ་ན། སྤྱི་འཐུས་ང་ཚོ་བཀའ་ཟུར་བློ་བཟང་སྙན་གྲགས་ལགས་ཨ་ནི། སྔོན་མ་ཡིན་ན་བོད་ཀྱི་ཐེབས་རྩ་གི་ད་ཕྱག་ལས་གནང་གི་ཕ་ནས་དགོངས་པ་ཞུ་རེད་ཟེར་གནས་ཚུལ་ཞིག་རྣམ་པ་ཚོ་གོ་ཡོད་ཡོད། གསར་འགྱུར་ནང་ལ་བཤད་སོང་ཙང་ཁོ་དགོངས་དུས་དེ་དུས་ནས་ང་ལ་སྐད་ཆ་ག་རེ་གོ་རེད་ཞུས་པ་ཡིན་ན། ད་གང་ལྟར་དེ་དུས་བཀའ་ཟུར་ང་སྐད་ཆ་གོ་དུས་ལ་བཀའ་ཟུར་བློ་བཟང་སྙན་གྲགས་དགོངས་པ་ཞུ་རྒྱུ་རེད། བཀའ་ཟུར་བློ་བཟང་སྙན་གྲགས་ཨ་རི་ནས་དགོངས་པ་ཞུ་ཡས་རེད། ཨ་ནི་རྡ་རམ་ས་ལ་ལ་ཕར་སླེབས་བྱས་གང་ལྟར་རྡ་རམ་ས་ལ་ནས་མི་རིགས་གཅིག་ཁོ་ཚོ་སྐུའི་ཡང་སྲིད་ཐོག་ལ་ལས་ཀ་དེ་འདྲ་བྱས་རེད་ཤག་ཟེར་ནས་ང་ལ་ད་རྡ་རམ་ས་ལ་ནས་མི་གཅིག་གིས་བཤད་པ་རེད། ངས་སྐད་ཆ་དེ་གོ་བ་དེ་ལ་བརྟེན་ནས་ངས་སྐད་ཆ་དེ་ད་བདེན་པ་ཡིན་མིན་བརྟག་དཔྱད་བྱེད་ཆེད་དུ་ངས་ཀྱི་རྡ་རམ་ས་ལ་ལ་ད་ངའི་ངོ་ཤེས་པ་ད་དབུས་གཙང་གི་སྤྱི་འཐུས་དེ་འདྲས་ཡོད་རེད། ཡང་ད་མདོ་སྨད་སྤྱི་འཐུས་ད་མང་པོ་ཞེ་དྲག་མེད་རེད། ཨ་ནི་མདོ་སྟོད་སྤྱི་འཐུས་ཁ་ཆོས་བརྒྱུད་སྤྱི་འཐུས་ད་ལྟ་ངའི་ངོ་ཤེས་པ་སྤྱི་འཐུས་ཁ་ཤས་ཅིག་ལ་ངས་སྐད་ཆ་དྲིས་པ་ཡིན་ར། སྤྱི་འཐུས་ཁ་ཤས་ཅིག་ལ་དྲིས་ཡོང་དུས་ཨ་ནི་ཁོ་རང་ཚོ་གིས་དེ་ཕལ་ཆེར་ཡིན་ས་རེད་འདྲ་བོ་ཅིག་ང་ལ་དེ་འདྲས་གསུངས་སོང་ར། ཨ་ནི་དེ་དུས་ད་སོ་སོ་གི་སྐད་ཆ་དང་སྤྱི་ཚོགས་ནང་ལ་ཡོངས་གྲགས་ཟིན་གལ་ཤེས་མེད་ག་རེ་ཟེར་ན་ཁོ་དཔང་རྟགས་དང་འབྲེལ་ནས་བཤད་ཡ་དགོས་ར། ཁུངས་སྐྱེལ་ས་ཞིག་དགོས་ར། ཨ་ནི་དེའི་རྗེས་ལ་ཉི་མ་ཁ་ཤས་ཅིག་ཏག་ཏག་བཀའ་ཟུར་བློ་བཟང་སྙན་གྲགས་ལགས་ཨ་ཡེ་བོད་ཀྱི་ཐེབས་རྩ་ཊི་བེཊ་ཕན་ཁ་རེ་འོན་ཏེ་བོད་ཀྱི་ཐེབས་རྩ་རང་བོད་ཀྱི་ཐེབས་རྩ་ནས་དགོངས་པ་ཞུས་པ་རེད་ཟེར་གསར་འགྱུར་ཞིག་རྣམ་པ་ཚོ་ལ་གོ་ཡོད་ཀྱི་རེད། ད་ད་ལྟ་བྱས་ཡོང་དུས་ད་ད་ལྟ་སྐད་ཆ་དེ་དང་པོ་བློ་བཟང་དཔལ་ལྡན་ལགས་ཀྱིས་གསུངས་གནང་སོང་། ད་ཡིན་ནའི་ང་ཚོ་ཧ་གོ་དགོས་ཅིག་དེ་ད་བློ་བཟང་དཔལ་ལྡན་ལགས་དང་འདིའི་རྗེས་ལ་མཁན་པོ་ཀ་བྲག་མཆོག་གིས་འདིའི་ཐོག་གལ་ཆེན་པོ་བྱས་ནས་གསུངས་སོང་། དེ་འདྲ་ཡིན་དུས་འདིའི་རྗེས་ལ་ད་ལྟ་སྤེན་པ་ཚེ་རིང་གིས་དེའི་ཐོག་ལ་ལན་ཅིག་གནང་སོང་། ལན་དེ་རྣམ་པ་ཚོ་མཁྱེན་ན་ཡག་པོ་ཡོད་རེད། སྤེན་པ་ཚེ་རིང་གིས་ག་རེ་གསུངས་སོང་ཞུས་པ་ཡིན་ན། དེའི་ཐོག་ལ་བཀའ་ཤག་རྩ་བ་ཉིད་ནས་འབྲེལ་བ་མེད་ཅེས་ཁོ་རང་གིས་འདི་བཤད་སོང་། ཁོ་རང་གིས་ག་རེ་བསམ་གྱི་ཡོད་ཞུས་པ་ཡིན་ན་དེ་འདྲའི་སྔ་དྲགས་མ་རེད་པས་དེ་འདྲའི་ཁོ་རང་བསམ་གྱི་ཡོད་ཟེར་བ། ཁ་སང་གོང་ས་མཆོག་གིས་བཀའ་སློབ་ག་པར་ཕེབས་པ་ཡིན་ན་དགུང་ལོ་113 120དེ་འདྲའི་བཞུགས་ཡས་ཀྱི་བཀའ་མོལ་ཤ་སྟག་གནང་འདི་སྐོར་མ་གཏོགས། ཡང་སྲིད་ལ་དེ་ད་སྐད་ཆ་དེ་ཚོ་ག་ལ་བ་ད་དེ་ཚོ་ཞེ་ས་མ་ཤོར་བ་ཡིན་ན་འགྲོ་ཡས་ཀྱི་སྐད་ཆ་རེད་བ། དེ་འདྲ་ཡིན་དུས་འགྲོ་ཚར་བའི་རྗེས་ལ་སྐད་ཆ་རེད་བ། ད་ལྟ་རྒྱལ་བ་རིན་པོ་ཆེ་གིས་ཁ་སང་། དེ་རིང་བྱས་ཁ་སང་ཁེ་ཉིན་ང་ར་ཁེ་ཉིན་ང་ཁེ་ཉིན་ང་ར་ད་ལྟ་གཞིས་བྱེས་བོད་མི་ཡོངས་ཀྱི་ཚབ་ཞུས་བྱས་བཀའ་ཤག་གིས་བརྟན་བཞུགས་ཅིག་ཕུལ་བའི་སྐབས་སུ་ཡིན་པ་ཡིན་ན་ཐ་མ་ཐ་མ་དེ་ལ་ང་བསྡད་ཐག་ཆོད་ཡིན། ཏོག་ཁ་སང་བསྟན་པ་དང་འགྲོ་བའི་དོན་ལ་ཕན་ཐོགས་ཡོང་གི་འདུག་སོང་ཙང་ཚང་མས་ཡི་རེ་བ་བྱེད་ཀྱི་འདུག་ཞུ་གི་ཡིན་གསུང་གི་འདུག་ འདི་གསུང་གི་གསུང་གི་ལ་དོན་དག་མེད་དེ་བྱེད་དོ་བཅས་མེད་ཚོགས་པ་ཅིག་བཙུགས་བྱས་ཟུར་པ་ཚོས་ཚོགས་པ་ཅིག་བཙུགས་བྱས་སྐུ་ཡང་སྲིད་ལ་ཐེ་བྱུས་སྐད་ཆ་དེ་འདྲ་བཤད་བསྡད་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད་བ། གཅིག་དེ་རེད། རྟེན་འབྲེལ་གྱི་ཐོག་ནས་འཁྲུལ། རྟེན་འབྲེལ་གྱི་ཐོག་ནས་རྩ་བ་ཉིད་འགྲིག་གི་ཡོད་མ་གཅིག་དེ། གཉིས་ནས་སྐུ་ཡི་ཡང་སྲིད་ཀྱི་གནད་དོན་དེ་ང་རང་ཚོ་ཧ་གོ། ད་གོང་ས་མཆོག་འགྲོ་བ་ཡིན་ན། སྔོན་མ་ཡིན་ན་ང་རང་ཚོ་དགའ་ལྡན་ཕོ་བྲང་གི་ད་སྲིད་གཞུང་ཟེར་ཞིག་ཡོད་རེད། ད་དེང་སང་ཡིན་ན་རྒྱལ་བ་རིན་པོ་ཆེ་གི་སྐུ་སྒེར་ཡིག་ཚང་དང་ང་རང་ཚོ་བོད་གཞུང་སོ་སོ་ནས་བྱས་ཚར་བ་རེད། སོ་སོ་ནས་བྱས་ཚར་བ་ད་གོང་ས་མཆོག་ང་ཚོ་གོང་ས་མཆོག་གི་གནད་དོན་དེ་ཆོས་ཕྱོགས་ཀྱི་གནད་དོན་གྱི་ཐོག་ནས་བླ་མ་བླ་ཆེན་ཚོ་གི་ཐུགས་ཐག་བཅད་བྱས་རེད་མ་གཏོགས་ད་དེ་དམིགས་བསལ་གྱི་བཀའ་ཟུར་ལ་འབྲེལ་བ་ཁོ་རང་མེད། བྱེད་ཐོག་ཁོ་རང་མེད་རེད་བ། ད་ངས་གོ་ཡ་དེའི་ནང་ལ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ང་ཚོ་བཀའ་བློན་ཁྲི་ཟུར་ཡོད་རེད་ཟེར་གྱི་འདུག་ར། འདི་ང་དཔང་རྟགས་དེ་འདྲ་གས་བསྟན་མེད། སྐད་ཆ་འདི་གོ་སོང་། དེ་འདྲ་ཡོད་པ་ཡིན་ན་རིན་པོ་ཆེ་དངོས་གནས་དགོངས་པ་ཡག་པོ་བཞེས་དགོས་ཀྱི་རེད་བསམ་གྱི་འདུག་ར། རིན་པོ་ཆེ་ཕྱོགས་གཅིག་ནས་ལྷོ་ཕྱོགས་ཁག་དང་སྡེ་བ་ལ་ཆོས་ཕྱོགས་ཀྱི་མཛད་འཕྲིན་ཧ་ལས་པའི་རྒྱས་པོ་རེད་ར། ང་ཞུ་ཡས་རྩ་བ་ཉིད་ནས་མེད། བཤད་ཚད་ཚད་མཁས་དབང་དངོས་གནས་མཁས་པའི་མཁས་པའི་དབང་པོ་རེད། ད་ཟམ་གདོང་རིན་པོ་ཆེ་འདྲ་བོ་ཡིན་ན། ཡིན་ན་ཆབ་སྲིད་ཀྱི་གནད་དོན་དང་དེ་འདྲའི་སྒང་ལ་བབས་ཡོང་དུས་དངོས་གནས་ཅིག་ཡིན་རེད་བ། ཅིག་ག་ལ་བར་ད། ང་ཚོས་ངས་ལས་མ་ཐག་མཐོང་གི་ཡོད་ན་མི་ཤེས། ཅི་ཞེ་ན་ངས་ལས་མ་ཐག་པ་ཉིད་ཡིན་པའི་རེ་བ་ཡོད། སྨོན་ལམ་ཡོད། ཡིན་པ་ཡིན་ན་གནང་ཕྱོགས་ཁ་ཤས་ཅིག་དངོས་གནས་ང་ཚོ་སྤྱི་ཚོགས་ནང་ལ་སེམས་འཚབ་ཆེན་པོ་དེ་འདྲ་བཟོས་ཡོང་གི་འདུག་བ། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་གནང་ཕྱོགས་ཁ་ཤས་ཤིག་རེད་བ། དེ་ཚོ་ག་འདྲས་ཡིན་ན་བསམ་གི་འདུག་ད་ལྟ་ཁ་སང་མཁན་པོ་ཀ་བྲག་མཆོག་ཡི་གེ་སྐོར་བཏོན་བྱས་དེ་འདྲས་དེ་ལ་པེ་ཤག་དེ་འདྲས་རག་ཤག་ཨ་མི་རི་ཀ་ཌོ་ལར་གྱི་ཞིག་གི་དང་པེ་ཤག་དེ་འདྲ་བཏང་སྟེ་ཕན་ཌོ་ནེ་ཤན་དེ་འདྲ་བསྡུས་དེ་འདྲ་བྱས་ཤག་དེ་ཚོ་དངོས་གནས་ཚབས་ཆེ་བའི་ལས་ཀ་རེད་བ། ད་དངོས་གནས་ང་ཚོ་མང་ཚོགས་ཀྱི་གཉིད་སད་བྱས་དངོས་གནས་སྐད་ཆ་བཤད་དགོས་དེ་ཚོ་གང་གལ་ཆེན་པོ་རེད། ག་དུས་ཡིན་ནའི་ཁོ་ངའི་ཕྱོགས་དང་སོ་སོ་གི་དགའ་མིན་དགའ་ཕྱོགས་དང་ཁ་བཙུམ་བསྡད་པ་ཡིན་ན་དངོས་གནས་ཕྱི་དྲགས་ཀྱི་རེད། ད་རྒྱལ་བ་རིན་པོ་ཆེ་གི་གནད་དོན་ཐོག་ལ་སླེབས་དུས་ག་ལ་ག་ལ་ག་ཙམ་ཛ་དྲག་པོ་བྱས་དང་ག་ལ་ག་ཙམ་གྱི་ལག་པ་མཐོ་པོ་བྱས་ལག་པ་བཀྱག་གི་ཡོད་རེད། ད་སུས་བཀྱག་གི་ཡོད་ནའི་རེད་བ། ད་ངའི་རེ་བ་ག་རེ་བྱེད་ཀྱི་ཡོད་ཞུ་ན་སྤྱི་འཐུས་ལྷན་ཚོགས་ངོས་ནས་གྲོས་ཆོད་འདྲ་བོ་ཞིག་བཞག་བྱས་རེད་བ། གོང་ས་མཆོག་གིས་མར་གནང་བ་ཅིག་མ་སྤྲད་བར་དུ་དངོས་གནས་ང་ཚོ་བྱེད་དོ་མ་བྱེད་ཟེར་གྱི་གྲོས་ཆོད་ཅིག་བཞག་ཐུབ་པ་ཡིན་ན་སུས་འདི་ལ་བྱེད་དོ་བྱེད་པ་ཡིན་དེའི་ཐོག་ལ། བཀའ་སྤྱི་ཐུན་མོང་གི་ངོ་རྒོལ་མཐའ་གཅིག་ཏུ་ཡོད། ད་ང་ཚོའི་གི་རྒྱ་གར་ནང་བཞིན་གྱི་ཉེན་རྟོག་པ་འདྲ་བོ་ཁྲིད་ཀྱི་དེ་ཚོ་བྱེད་མཁན་ཚོ་བཙོན་ཁང་བཅུག་དེ་འདྲ་ནི་ང་ཚོ་གས་བྱེད་ཐུབ་ཀྱི་མ་རེད། ཡིན་པ་ཡིན་ན་ཡང་ད་གོང་ས་མཆོག་རང་གི་ཞལ་ནས་མར་གནང་བ་ཐོབ་བྱས་ད་བྱེད་ཤོག་ཟེར་དེ་འདྲ་གནང་བ་རེ་ཐོབ་པ་ཡིན་ན་ཁོ་ང་ཚོ་གས་ཞུ་ཡས་གས་ཡོད་མ། ག་ཟེར་ན་གོང་ས་མཆོག་གི་སྐུའི་ཡང་སྲིད་ཀྱི་བདག་དབང་དེ་གོང་ས་མཆོག་སྐུ་རང་ལ་ཡོད་མ། སུ་གང་ལ་བྱེད་མདོག་གོ་ཡོད་མ་རེད། དེ་འདྲ་ཡིན་དུས། ཨ་ནི་དེ་འདྲའི་མེད་ས་ཅིག་ལ་ད། ག་འདི་འདི་ན་མ་ད་རྡ་རམ་ས་ལ་བོད་མི་སྒྲིག་འཛུགས་དེ་ན་མི་འདུག་སྤེན་པ་ཚེ་རིང་ཁོ་རང་གསུངས་སོང་། ང་ཚོ་རྩ་བ་ཉིད་འབྲེལ་བ་མེད། དམིགས་བསལ་གྱི་ཕྱི་དྲིལ་དང་འབྲེལ་བ་མེད་ལབ་འདུག་ཨ་ནི་མཁན་པོ་ཀ་བྲག་གིས་ཁྱེད་རང་གི་ད་ལ་ཡིན་ན། མཁན་པོ་ཀ་བྲག་གི་ཕྱི་དྲིལ་གྱི་ལས་བྱེད་པ་འདྲ་བོ་མི་གསུམ་གྱི་མིང་བཏོན་སོང་། རྡོ་རྗེ་དང་ནི་ཧྲི་ཏꯥ་དང་ག་རེ་ཅིག་གསུམ་བཏོན་སོང་ར། གསུམ་བཏོན་ནི་དེ་ལ་སྤེན་པ་ཚེ་རིང་གིས་ད་ག་ལ་སོང་དེ་ལས་བྱེད་ཚོ་ལ་དེ་ནས་དེ་ལ་བྱེད་དོ་བྱེད་ཆོག་གི་མེད་ལབ་ཀྱི་ཡིན་ཅེས་ཁོ་རང་གིས་དེ་འདྲ་ཅེས་གསུངས་སོང་། དེ་ཚོ་ཡག་པོ་རེད། སོང་ཙང་ད་ང་ཚོ་གི་བསམ་བཏང་དགོས་དེ་ག་རེ་བྱས་ནས་དཔེར་ན་བཀའ་ཟུར་བློ་བཟང་སྙན་གྲགས་འདྲ་བོ་ཡིན་ན་ཨ་མི་རི་ཀ་བོད་ཀྱི་ཐེབས་རྩ་ལ་གླ་ཆ་དངོས་གནས་ཌོ་ལར་ནང་ལ་གླ་ཆ་ཟ་བསྡད་དགོས་རེད། ཁོ་རང་ནང་མི་ཡག་རྒྱུ་དཔལ་འབྱོར་ཡག་པོ་རེད། སྤུ་གུ་ཚོ་ཆེན་པོ་ཆགས་ཚང་མ་བསྡད་བསྡད་པ་ད་ག་རེ་བྱས་ནས་ཚུར་གོང་ས་མཆོག་གི་སྐུ་ཡང་སྲིད་ལ་བྱེད་དོ་བྱེད་ག་ཡོང་གི་རེད་བ། ག་རེ་བྱས་ནས་ང་ཚོ་སྤྱི་ཚོགས་ནང་སེམས་ཁྲལ་ཅིག་བཟོས་བསྡད་དགོས་རེད། དེ་ཚོ་ང་ཚོ་བསམ་སྟངས་དཔེར་ན་བཀའ་ཟུར་བློ་བཟང་སྙན་གྲགས་ལ་ག་ཚོད་ད་ཁོ་རང་ཞེ་པོ་ཅིག་འཇོན་ཡིན་ད་ག་རེ་ཡིན་ནམ་བསམ་གྱི་ཡོད་རེད་དེ། རྡོ་རྒྱག་ངོ་མ་དེ་ང་ཚོ་ན་ནིང་གི་འོས་བསྡུ་སྐབས་སུ་སྲིད་སྐྱོང་འོས་བསྡུ་སྐབས་ཁོ་རང་འོས་ཤོག་ག་ཚོད་རག་སོང་ང་ཚོ་མཐོང་ནོར་རེད་བ། ཁོ་རང་སྔོན་འགྲོ་འོས་བསྡུ་སྐབས་སུ་ཁོ་རང་གིས་ཁྱབ་བསྒྲགས་བྱས་པ་རེད། དཔེར་ན་ང་འདྲ་བོ་བྱས་ན་ངེད་ཀྱིས་ད་ལྟ་བོད་རྒྱལ་ལོ་དེ་དུས་གྲྭ་ཚོགས་ནང་ལ་ཐེངས་མ་གཉིས་འདྲ་བོ་ཞིག་ངས་སྐད་ཆ་བཤད་གོ་སྐབས་སྤྲད་པ་ཡིན། དང་པོ་སྐད་ཆ་བཤད་གོ་སྐབས་ཅིག་སྤྲད། དེའི་རྗེས་ལ་ཁོ་རང་གིས་སྔོན་མ་སྒ་སྐྱེ་དགུ་མདོ་ལ་ས་ཡོམ་བརྒྱབ་པའི་སྐབས་སུ་ཁོ་རང་དེ་དུས་ཨ་རིའི་བོད་ཀྱི་དོན་གཅོད་ཡིན་པ་འདྲ། དེ་དུས་སྐབས་ལ་ད་སྒ་བ་སྐྱིད་སྡུག་དེ་ཚོ་པེ་ཤག་འདྲ་བོ་བསྡུས་ཀྱི་འདི་དང་འབྲེལ་བའི་ཐོག་ནས་རྙོག་དྲ་ཅིག་གི་ཐོག་ནས་ཁོ་རང་ལ་རྙོག་དྲ་ཅིག་བྱུང་བ་རེད། དེ་རྙོག་དྲ་གཙང་མ་བཟོས་ཡང་བསྐྱར་ངས་ཁོ་རང་ལ་བོད་རྒྱལ་ལོ་གྲྭ་ཚང་གོ་སྐབས་ཅིག་སྤྲད་པ་ཡིན་ར། གོ་སྐབས་སྤྲད་པ་རེད་ཞེས་གོ་སྐབས་སྤྲད། ཁོ་རང་ག་རེ་བཤད་པ་དེ་ངས་ངོ་དེབ་སྒང་ལ་བཞག་ཚང་མ་བྱས་པ་ཡིན་ར། རྗེས་མ་ཁོ་རང་གིས་ནིའུ་ཡོག་ལ་ཁོ་རང་སྐད་ཆ་བཤད་གོ་སྐབས་རག་ཡོད་ར། ཨ་ནི་ཕལ་ཆེར་རྒྱ་གར་སྡེ་བ་ལ་ཡིན་ན་ཁོ་རང་ལ་རྒྱབ་སྐྱོར་ཡིན་ཟེར་ནས་པར་འདི་བསྟན་དེ་འདྲ་བྱུང་བ་རེད། ང་ཆེ་ས་ནས་ཤོད་པ་ང་རང་ཚོ་ད་ལྟ་སྦེ་ལ་ཀུ་པེ་གི་གཞིས་ཆགས་རྙིང་པའི་སྐུ་ངོ་ད་ལྟ་འདི་ཡོད་ཁ་ས། ད་རྒན་ངོ་ཡང་རྒན་གྱི་མཚན་དེ་དྲན་པ་བརྗེད་འགྲོ། ཉི་མ་མདོ་སྟོད་སྤྱི་འཐུས་ར། ཁོ་རང་གིས་ཡིན་པ་ཡིན་ན་བློ་བཟང་སྙན་གྲགས་ལ་རྒྱབ་སྐྱོར་ཡོད་ཟེར་ནས་གསུངས་པ་རེད། དེ་འདྲ་གང་ལྟར་མ་ལྟར་སུས་རྒྱབ་སྐྱོར་བྱེད་མིན་ལ་མ་བལྟས་པར་མཐའ་མ་ང་ཚོ་སྔོན་འགྲོ་གི་འོས་ཤོག་གི་མཇུག་འབྲས་ཡིན་དུས་འོས་བསྡུ་གལ་དགུ་ཅིག་རག་མ་སོང་བ་ང་ཚོ་མཐོང་སོང་ད། སོ་སོ་མང་ཚོགས་ཀྱིས་སོ་སོ་ལ་ཆེ་མཐོང་འདྲ་ངོས་འཛིན་འདྲ་དེ་མ་ཞིག་ཡོད་མ་རེད། དེ་ནས་སོ་སོ་ཡང་གནམ་ལ་འཕིར་བྱས་ཡང་འགྲོ་བསྡད་ཀྱི་འདུག་དེ་ཚོ་ཏོག་ཙམ་དགོངས་པ་བཞེས་དགོས་ཡ་དེ་བློ་བཟང་སྙན་གྲགས་ལགས་ཀྱིས་ད་དངོས་གནས་ཅིག་སྤྱིར་བཏང་ལ་ལས་ཀ་ག་རེ་བྱེད་ཀྱི་རེད། ཁོ་རང་ང་ཚོ་གལ་ཞུ་ཡ་མེད་ནས་སྐུའི་ཡང་སྲིད་ཀྱི་ཐོག་ལ་ཐེ་བྱུས་དེ་མ་གནང་ན་ཡག་པོ་ཡོད་རེད་འགྲོ་ཅིག་བསམ་གྱི་འདུག་ད་ལྟ་ནང་བཞིན་གྱི་སྐུའི་ཡང་སྲིད་ཐོག་ལ་བཀའ་ཟུར་རེ་གཅིག་གིས་འདི་ནང་མཉམ་ཞུགས་བྱེད་དགོས་རེད་མི་འདུག་བ། ད་ལྟ་སྤྱི་འཐུས་གྲོས་ཚོགས་ནང་ལ་སྐད་ཆ་བཀའ་མོལ་གནང་ཡོང་དུས་བཀའ་ཟུར་རེ་གཅིག་འདི་ནང་ལ་ཐེ་བྱུས་བྱེད་མི་འདུག་བ། དེ་ཚོ་དངོས་གནས་རྗེས་སུ་ཡི་རང་ཡིན་རོ། བློ་བཟང་ཡེ་ཤེས། སྤྱི་འཐུས་སྤྱི་ཟུར་བློ་བཟང་ཡེ་ཤེས་ལགས། བློ་བཟང་ཡེ་ཤེས་ཀྱིས་དེ་དུས་ཁྱབ་བསྒྲགས་བྱས་ན་ངས་མཐོང་སོང་། ཁོ་རང་བློ་བཟང་སྙན་གྲགས་ལགས་སྲིད་སྐྱོང་འོས་མི་བློ་བཟང་སྙན་གྲགས་ལ་རྒྱབ་སྐྱོར་བྱེད་ཀྱི་ཡིན་ཟེར་སྐད་ཆ་དེ་འདྲ་བཤད་ཡོད་རེད། དེ་ཁོ་རང་སྒེར་གྱི་འདུག་སོང་ཙང་། ག་རེ་བྱས་ནས་གོང་ས་མཆོག་གི་སྐུའི་ཡང་སྲིད་ཀྱི་བྲེལ་བ་ལངས་དགོས་རེད། ད་ལྟ་ན་སྤེན་པ་ཚེ་རིང་གིས་གསུངས་པ་ནང་བཞིན་རེད། དེ་བྲེལ་བ་ཚ་དྲགས་རེད། དེ་བདེན་པ་རེད། གཅིག་ནི་བྲེལ་བ་ཚ་དྲགས། གཉིས་ནི་བྱེད་མདོག་མེད་ར། དེ་འདྲའི་བྱེད་མདོག་བྱེད་བསྡད་པ་ཡིན་ན་དང་བྱེད་མདོག་བྱེད་བསྡད་པ་ཡིན་ན་ང་ཚོ་ག་པར་ཡོང་ས། ཕྱོགས་གཅིག་ནས་རྒྱ་མིའི་གི་གོང་ས་མཆོག་གི་སྐུ་ཡང་སྲིད་ལ་ཐེ་བྱུས་མེད་པ་ནང་བཞིན་གྱི་ང་རང་ཚོ་སྤྱི་ཚོགས་ནང་ལ་ཡོད་པའི་བཀའ་ཟུར་དེ་ཚོ་ལ་ཆ་མཚོན་པ་ཡིན་ན་གོང་ས་མཆོག་ཡང་སྲིད་ཐེ་བྱུས་མེད་པ། ད་རྗེས་མ་ཡང་སྲིད་གཉིས་ཡང་སྲིད་གསུམ་ཆགས་ཡ་ཉེན་ཁ་ཡོད་རེད། ད་དེ་འདྲ་བྱེད་པ་ཡིན་ན་ཟེར་གྱི་ཡོད་རེད་ར། རྒྱ་མི་གིས་གཅིག་རྩད་གཅོད་ཞིག་བཏང་། དེ་ནས་གོང་ས་མཆོག་གིས་ད་ཡང་སྲིད་ངོ་མ་ཅིག་གཅིག་ཕེབས། ད་དེ་ནས་བཀའ་ཟུར་ཚོ་གཅིག་བཏོན་བྱས་པ་ནི་སུ་ལ་སུ་ལ་ཡིད་ཆེས་བྱ་འགྲོ་གི་རེད། རེད་བ། དེ་ཚོ་དངོས་གནས་ངས་ཚད་ལས་བརྒལ་བའི་དེ་དམིགས་བསལ་འདི་ག་ད་པེ་ཤག་ད་ལྟ་ནས་པེ་ཤག་འགོ་བཙུགས་ས་དང་ཐེབས་རྩ་འགྲོ་འདྲ། པེ་ཤག་བསྡུ་ཡས་ཞལ་འདེབས་བསྡུ་ཡས་འགོ་བཙུགས་ས་ལབ་ཀྱི་འདུག་པེ་ཤག་དེ་ག་རག་བཞག་ཟེར་ནས་སྤྱི་འཐུས་གྲོས་ཚོགས་ནང་སྐད་ཆ་བཤད་ཀྱི་འདུག་སྤྱི་འཐུས་གྲོས་ཚོགས་ནང་སྐད་ཆ་བཤད་དུས་ག་ལ་སྐད་ཆ་དང་སྐད་ཆ་སྐད་བདེན་པ་ཡིན་པའི་རྟགས་རེད། ད་གང་ལྟར་ད་མ་སྤྱི་འཐུས་གྲོས་ཚོགས་ནང་སྐད་ཆ་སླེབས་ཀྱི་མ་རེད། ཐུབ་བསྟན་ཐོགས་མེད་ཀྱི་ཁ་ཧམ་བཤད་རྒྱག་ཞོར་ར་དཔེར་ན་དར་ནག་ཚོགས་པ་ཚོས་ནམ་རྒྱུན་རྟག་པར་རྫུན་བཤད་ནས་འགྲོ་བསྡད་ཞོར་དེ་འདྲས་མ་རེད་བ། སྤྱི་འཐུས་གྲོས་ཚོགས་ནང་སྐད་ཆ་སླེབས་དུས་ག་ལ་སྐད་ཆ་དེ་ག་ལ་གང་ཚང་ཅིག་ཁུངས་བཙན་པོ་ཡོད་པའི་རྟགས་རེད། གང་ལྟར་སྤྱི་འཐུས་གྲོས་ཚོགས་ནང་ཡོད་པའི་སྐད་ཆ་གང་འདྲ་ཞིག་ཡིན་པ་ན་ང་ཚོས་ཡིད་ཆེས་བྱེད་ཆོག་པ་ཅིག་དང་ཆ་བཞག་ཆོག་པ་ཅིག་རེད། དེ་འདྲ་ཡིན་དུས་དེ་ང་རང་གིས་འབོད་སྐུལ་ཞུ་ཡས་ལ་དངོས་གནས་ཡིན་དེ། གལ་སྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་གནང་བ་ཐོབ་པ་དེ་འདྲ་ཡིན་པ་ཡིན་ན་ང་ཚོ་ཞུ་ཡས་མཁན་མེད་རོ། ཁོང་སངས་རྒྱས་དུས་གསུམ་མཁྱེན་པ་ལ་ཁོང་ཡང་སྲིད་མཁྱེན་གྱི་རེད། ཡིན་པ་ཡིན་ན་དེ་མིན་པ་དོན་དག་མེད་པའི་གི་ཅིག་མང་ཚོགས་ནང་ལོགས་ལ་ཡང་ནི་ཅིག་གོང་ས་མཆོག་གི་གནང་བ་ཡོད་མདོག་མདོག་འདྲ་བོ་བྱས། ཨ་ནི་ཡང་ལས་ཀ་གཞན་པ་དེ་འདྲ་བྱེད་བསྡད་མཁན་དེ་རྩ་བ་ཉིད་ནས་ང་ཚོའི་གི་ད་རྣམ་པ་ཚོ་གཞན་པ་ཚོ་ངོས་ལེན་བྱེད་ན་ར་མ་བྱེད་ན་ང་འདྲ་ནི་ངོས་ལེན་རྩ་བ་ཉིད་ནས་མེད་རོ། ང་ཚོའི་སྤྱི་ཚོགས་ནང་དེ་འདྲའི་ཐོག་ལ་བཤད་མཁན་དཀོན་པོ་རེད། མང་ཆེ་ཆེ་གདོང་པ་སྦས་ནས་ཡི་གེ་བྲིས་མཁན་མང་པོ་ཡོད་རེད། དཔེར་ན་གདོང་པ་སྦས་བྱས་ང་ལ་སྡུག་ཅག་སྡུག་ཅག་ལབ་ཡ་དེ་དཔེ་མི་སྲིད་པའི་ལས་སླ་པོ་རེད། ན་ད་དེ་ཚོ་གནས་ཚུལ་སྒང་ལ་བཤད་ཀྱི་མི་འདུག་དངོས་གནས་བྱས་ན་བཤད་དགོས་སྐོར་ཚོ་གལ་ཆེན་པོ་རེད། སྤྱི་འཐུས་གྲོས་ཚོགས་ནང་ཆ་མཚོན་པ་ཡིན་ན་མགོ་བློ་བཟང་ཕན་བདེ་ལགས་ཀྱིས་གསུངས་སོང་། བཀའ་གྲགས་ལགས་ཀྱིས་གསུངས་སོང་། གཞན་པ་ད་ལྟ་བར་དུ་གསུང་མཁན་ངས་མཐོང་མ་སོང་ར། སྤྱི་འཐུས་གཞན་པ་ཚོ་གསུང་དགོས་སྐོར་ར་ད་དེ་ཚོ། དབུས་གཙང་སྤྱི་འཐུས་ཡིན་ན་ར། མདོ་སྨད་སྤྱི་འཐུས་ཡིན་ན་ར། མདོ་སྟོད་སྤྱི་འཐུས་ཡིན་པ་ཡིན་ན། ཆོས་བརྒྱུད་སྤྱི་འཐུས་ཡུ་རོབ་སུ་ཡིན་ན་འདི་ཡིན་གཅིག་མིན་གཅིག་བཀའ་མོལ་གནང་དགོས་སྐོར། ད་འདི་ཡིན་གཅིག་མིན་གཅིག་གཙང་མ་བཟོ་དགོས་སྐོར། ད་གང་ལྟར་འདི་ཡང་སྲིད་ཐེ་བྱུས་བྱས་ཏེ་ཡང་མིན་ན་གོང་ས་མཆོག་གིས་ཡིན་མ་གནང་བ་ཐོབ་ཅིག་ཅིག་བཀའ་ཡིག་འདྲ་བོ་ཡོད་པའི་ཐོག་ནས་རོ། ཡོད་ན་ད་དངོས་གནས་ང་ཚོ་རྗེས་སུ་ཡི་རང་གལ་སྐུ་ཅིག་ཞུ་ཡས་མེད། ད་དེ་ནི་ཉིན་ནས་ཡག་པོ་ཡོང་བ་ཤོག་ཟེར་སྨོན་ལམ་རྒྱག་ཡིན་རོ། ཡ་ལས་དོན་ཚར་བ་སྨོན་ལམ་རྒྱག་ཡིན། ད་གལ་སྲིད་དེ་འདྲས་མེད་པས་དེ་འདྲ་བྱེད་ཀྱི་ཡིན་ན་དངོས་གནས་མཐའ་གཅིག་ཏུ་ངོ་རྒོལ་ཡོད། ད་ཁ་སང་ངོ་དེབ་ནང་ལ་ངོ་རྒོལ་ཡོད་བྲིས་བཞག་ཡོད། ད་ལྟ་གདོང་པ་བསྟན་ནས་ངོ་རྒོལ་ཡོད་ལབ་ཀྱི་ཡོད་རོ། མི་དེ་ཚོ་ཐུག་པ་ཡིན་ན་100%ལབ་ཀྱི་ཡིན། རྗེས་མ་ས་གནས་ལ་རྗེས་མ་ང་ཚོ་ས་གནས་ལ་སྤྱི་འཐུས་དེ་འདྲ་སླེབས་པ་ཡིན་ན་100%དེ་ངོ་རྒོལ་ཡོད་ཟེར་བའི་སྐད་ཆ་དེ་བསྐུར་ཐུབ་པ་ཅིག་གང་ཅི་བྱས་ཡིན་གང་ལྟར་མ་ལྟར་རོ། དེ་མེད་ན་དངོས་གནས་ང་ཚོ་ག་བ་སླེབས་ས་བསམ་གནང་ན་རོ། ཐུབ་བསྟན་ཐོགས་མེད་འདྲ་བོ་ནི་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་ལ་ཁ་བཏང་སྐོར་ང་ཚོ་ཚིག་གཅིག་ལབ་ཀྱི་ཡོད་མ་རེད། རྒྱལ་བ་ཀརྨ་པ་ལ་ཁ་བཏང་སྐོར་ང་ཚོ་སུ་གང་གིས་ཚིག་གཅིག་ལབ་ཀྱི་མི་འདུག་ད་ངའི་སོ་འགྲོ་ཁ་ཤས་ཤིག་ཐོན་ནས་ཤེས་ཀྱི་ཡོད་རེད། ཨ་ནི་རྙིང་མའི་གི་བླ་མ་ཚོ་ལ་ཁ་བཏང་སྐོར། བླ་མ་ལ་ཚང་མ་ལ་ཁོང་ད་ལྟ་འདི་ད་ན་ཐུབ་བསྟན་ཐོགས་མེད་ཟུར་ཁང་པ་འདི་བཤད་བཤད་འདི་གོ་ཅི་ག་ཆེ་སུ་གང་གིས་ལབ་ཀྱི་མི་འདུག་ད་འདི། ད་གོང་ས་མཆོག་གི་ཡང་སྲིད་ལ་ཐེ་བྱུས་བྱེད་ག་སླེབས་ཀྱི་འདུག་ང་ཚོ་རྒྱ་ནག་གི་སྐུ་ཡང་སྲིད་ལ་ཅིག་བྱེད་མདོག་བྱེད་དུས་ང་ཚོ་ག་ཚོད་བཤད་ཀྱི་ཡོད། བྱེད་མདོག་བྱེད་རང་དབང་ཡོད་མ་ཐོབ་ཐང་ཡོད་མ་ཨ་ལས་ཉེ་ལ་ཆོས་ཁྱེར་ནས་ལབ་གོ། ང་ཚོ་ལ་འཛམ་བུ་གླིང་ཚང་མ་ལབ་གོ། གོང་ས་མཆོག་ཡང་སྲིད་བྱེད་མདོག་བྱེད། གལ་སྲིད་ཡོད་པ་ནི་སུ་ལ་ཡོད་ན་བོད་པ་ལ་ཡོད་རེད། དེའི་ནང་ནས་ད་གོང་ས་མཆོག་གཅིག་པུ་མ་ཞུ་མ་རེད། ཆོས་བརྒྱུད་ཀྱི་བླ་ཆེན་ཁག་རྣམ་པ་ཚོ་རྟག་པར་ལོ་རྟག་པ་ད་ལོ་རྟག་ཟེར་ན་ལོ་ཤས་ནས་ཚོགས་འདུ་ཐེངས་མ་ཁ་ཤས་ཚོགས་སོང་། ཚོགས་འདུ་ཐེངས་མ་ཁ་ཤས་ཚང་མའི་ནང་ལོགས་ལ་ད་ག་རང་ཡོད་རེད། ད་གང་ལྟར། རེད་བ། ག་རེ་བྱས་ནས་ང་ཚོ་ཕྱོགས་གཅིག་ནས་ང་ཚོ་ཚང་མ་གིས་རྟགས་དེང་སང་བརྟན་བཞུགས་འཚང་ཁ་རྒྱག་གི་འདུག་དེང་སང་དུས་ཚོད་ད་བརྟན་བཞུགས་ཞེ་པོ་ཕེབས་ཀྱི་འདུག་ཚོགས་མེད་ན་མེད་རེད་མ་གཏོགས་ཚོགས་ཡོད་ཚད་ལ་བ་དེ་ལ་བརྟན་བཞུགས་རེ་རེ་ཡོད་རེད་ད། བརྟན་བཞུགས་ཟེར་ན་བརྟན་པར་བཞུགས་རོགས་བྱེད་ཟེར་གོ་ར། ད་གང་ལྟར་བརྟན་པར་བཞུགས་རོགས་ཟེར། བརྟན་པར་བཞུགས་རོགས་བྱེད་ན་བཞུགས་རོགས་བྱེད་ལབ་གོ་ར། ང་ཚོ་ཡོད་ཁ་ས། རྡོ་རྗེ་སྐུ་ལ་སྐད་ཅིག་མི་མངའ་ཡང་། ཟུང་འཇུག་དབང་ཉིད་རྒྱལ་བའི་ཟབ་མོ་དང་། བདག་ཅག་མོས་པ་ཇི་བཞིན་སྲིད་མཐའི་བར། ཨ་ནི་ཁ་ས་མྱ་ངན་མི་འདའ་རྟག་པར་བཞུགས་སུ་གསོལ་ཟེར་དེ་ནི་ཡོད། ཨ་ནི་ཁ་ས། ད་ནི་འདི་འདྲ་ཡོད་ར། འདི་འདྲ་ཡིན་དུས། ད་དེ་ཚོ་ང་ཚོ་ནས་ཚུམ་ཕྱོགས་གཅིག་ནས་ང་ཚོ་བརྟན་བཞུགས་འཚང་ཁ་རྒྱག་ནས་ཕུལ། ཨ་ནི་གཅིག་གིས་ལྷ་ཆོས་སྐྱོང་སྲུང་མ་ལ་རྟག་པར་གྱི་ལུང་བསྟན་ཞུས། ལྷ་ཆོས་སྐྱོང་སྲུང་མ་ཚོ་ཡིན་པ་ཡིན་ན་ཁྱེད་རང་ཚོ་ཞབས་བརྟན་འདི་བསགས་ཤོག་གཅིག་བསགས་ཤོག་གཉིས་བསགས་ཤོག་གསུམ་བསགས་ཤོག་ལབ་ཡ་དེ། ཁྱེད་ཚོ་ལ་ལས་ཀ་མི་འདུག་འདི་བྱེད་ཤོག་ལབ་དགོས་མ་རེད། འདི་བསགས་ན་སྐུ་མདུན་ལ་བརྟན་བཞུགས་ཆགས་འགྲོ་གི་རེད། སྐུ་འདི་སྐུ་ཚེ་རིང་པོ་བཞུགས་དགོས་རེད་འདི་ཟེར་གྱི་ཡོད་རེད་བ། ད་ཡང་ཕྱོགས་གཞན་པ་ཅིག་ནས་ང་ཚོ་ཡང་སྲིད་བྲེལ་བ་འགྲོ་ཡི་ལངས་བསྡད་ནས། ག་རེ་ཡིན་ལབ་དགོས་རེད། ང་དཀོན་མཆོག་མགོ་སྐྱེ་ཚོད་མི་འདུག་ལ་མགོ་རེད། ག་རེ་བྱས་འདི་འདྲ་ལབ་ཀྱི་ཡོད་རེད། མི་ཚོ་ག་འདྲ་བསམ་དགོས་རེད། བློ་བཟང་སྙན་སྤྱི་འཐུས་གོང་ས་བློ་བཟང་སྙན་གྲགས་འདྲ་བོ་ན་ད་ལོ་ཆུང་ཆུང་རེད། ལོ་ཆེན་པོ་དེ་འདྲ་མ་60 70 དེ་འདྲ་མ་རེད། ཁོ་རང་དེ་འདྲའི་པེ་ཤག་དགའ་བོ་ཡོད་ན་པེ་ཤག་བསགས་ལས་ཀ་བྱེད་ན་འགྲིག་གི་ར། ཡིན་གཅིག་མིན་གཅིག་དེ་འདྲའི་བོད་པ་ཚང་མའི་གི་ཅིག་སེམས་ནང་གི་གནས་ཚུལ་གལ་ཆེན་པོ་ཅིག་ལག་པ་འཆང་བྱས་མི་སེམས་ཁྲལ་བཟོས་ན་ག་རེ་ཕན་ཐོགས་ཡོད་རེད། ད་དྲང་པོ་ཞུ་བ་ཡིན་ན། རེད་བ། འདི་ནང་ལ་སུ་སུ་བཀའ་ཟུར་ཁ་ཤས་ཤིག་ཡོད་ས་རེད་ཚོ། དེ་དངོས་གནས་དེ་སྤྱི་འཐུས་རྣམ་པ་ཚང་མ་ཡི་དགོངས་པ་བཞེས་པའི་ཐོག་ནས་རེད་བ། ཁྱེད་རང་བཀའ་ཟུར་བློ་བཟང་སྙན་གྲགས་ཀྱི་ཕྱོགས་བྱེད་ན་འདྲ་མ་བྱེད་ན་འདྲ་ཕ་ཡུལ་གཅིག་པ་ཡིན་ན་འདྲ་མེད་ན་ཡིན་པ་ཡིན་ན་གོང་ས་མཆོག་སྐུ་ཡང་སྲིད་དང་འབྲེལ་བའི་ཐོག་ནས་བཀའ་ཟུར་རྣམ་པ་ཚོ་སྤྱི་འཐུས་རྣམ་པ་ཚོ་ད་དུང་བཀའ་མོལ་གསུང་རྒྱུ་གྲོས་ཆོད་དེ་འདྲ་ཁྱེད་ཀྱིས་གྲོས་ཆོད་བཞག་ཐུབ་པ་ཡིན་ན། མ་འོངས་པ་ལ་གོང་ས་མཆོག་གི་གསུང་གི་གནང་བ་མ་ཐོབ་པར་སུ་གང་ལ་ནི་གོང་ས་མཆོག་ཡང་སྲིད་ཐོག་ལ་ཇུས་གཏོགས་མེད་པའི་ཇུས་གཏོགས་བྱེད་མ་ཆོག་པའི་གྲོས་ཆོད་དེ་འདྲ་བཞག་ཡ་གྲོས་ཆོད་བྱེད་པ་ཡིན་ན། དེ་གི་མི་དེ་ཨ་ནི་གང་ལྟར་མ་ན་ག་རེ་བྱེད་དགོས་ཡིན་ན་རེད་བ། བོད་པའི་སྤྱི་ཚོགས་ཀྱི་ག་རེ་བྱེད་དགོས་དེ་ལ་ལྟ་སྟངས་འགྲོ་ག་རེ་ཡིན་ནའི་དེ་དགོས་ཀྱི་རེད་བ་ང་ཚོ། ད་དངོས་གནས་ང་ཚོ་ཚད་ལས་བརྒལ་ཡོང་གི་ད་ཇུས་གཏོགས་ཆ་ཁྲ་རེད་པས་ཁོ་རང་། བཀའ་ཟུར་ཚོ་ད་གོང་ས་མཆོག་ཡང་སྲིད་ལ་ཐེ་བྱུས་རེད་ཅེས་ད་ཇི་མ་ག་བ་ག་བ་ཇུས་གཏོགས་བྱེད་འགྲོ་ནི་ཡང་ངོ་རྒོལ་ཡོད་ཚུལ་མི་འདུག་ར། རེད་བ། འདི་གནས་ཚུལ་འདི་ཛ་དྲག་པོ་འདྲ་མཐོང་སོང་ར། དེ་ཡིན་གཅིག་མིན་གཅིག་ང་ཚོ་རྒྱ་ཆེ་མང་ཚོགས་ཀྱི་ངོས་ནས་ད་རྒྱ་ཆེ་མང་ཚོགས་ཀྱི་ངོས་ནས་ཧ་གོ་དགོས་གལ་ཆེན་པོ་རེད་འདུག་ད་འདི་ཚོ། བཀུར་འོས་སྤྱི་འཐུས་རྣམ་པ་ཚོ་བོད་སྐད་ཐོག་ནས་བཀའ་མོལ་གནང་གི་ཡོད་རེད། རྣམ་པ་ཚོ་མཁྱེན་དགོས་ཡས་དང་མཁྱེན་དགོས་ཡས་དང་འདི་གི་གནད་འགག་དེ་ཧ་གོ་དགོས་ཡས་དེའི་ཐོག་ནས་སོ་སོའི་སེམས་པ་ལ་ཡང་ཚོར་བ་ཅིག་སླེབས་དགོས། ཚོར་བ་ཅིག་ཕི་ལིང་ཅིག་ཚོར་དགོས་ཡས་དང་ཚོར་བ་སླེབས་དགོས་ཡས་ཚོ་གལ་ཆེན་པོ་རེད་ད་ང་ཚོ། ད་ང་ཚོས་མ་ཤེས་ན་སུས་ཤེས་ཀྱི་རེད། ཁ་ཤས་ལ་ཡོད་ད་སྤྱི་ཚོགས་ནང་ལ་དེང་སང་དྲ་རྒྱ་ནང་ཤེས་མཁན་མང་པོ་ད་འདི་ཚོ་མ་ཤེས་པ་ཡིན་ན་ག་རེ་བྱེད་ན་ཨ་ནི་ག་རེ་བྱེད་དགོས་རེད། ང་ཚོ་རིགས་གཅིག་གི་སྤྱི་ཚོགས་དེ་མང་གཙོ་ཁས་ཅིག་ལེན་ཡང་དྲ་རྒྱ་ནང་སྐད་ཆ་བཤད་དུས་སྐབས་ཤེས་མ་དགའ་དེ་འདྲ་བྱེད་བསྡད་ཀྱི་འདུག་ང་དེ་ཚོ་ཁོང་ཚོ་དམངས་གཙོ་ག་འདྲ་ཅིག་ལ་དགའ་བོ་བྱེད་ཀྱི་མིན་ངས་དཀོན་མཆོག་མགོ་ཚོས་ཀྱི་མི་འདུག་ད་རོ། སྐབས་རེ་ཡང་གྲྭ་ཆས་གྱོན་བྱས་དེ་འདྲ་བཤད་བསྡད་མཁན་དེ་འདྲ་ཡི་འདུག་དེ་ཚོ་ཡག་པོ་མ་རེད་བསམ་གྱི་ཡོད་རོ། གལ་སྲིད་མང་གཙོ་ཧ་གོ་གི་ཡོད་ན་མི་ཚང་མ་ལ་སྐད་ཆ་བཤད་ཐོབ་ཐང་འདྲ་མཉམ་ཡོད་རེད། ང་ཚོ་ཡི་ཤེས་གོ་ཁྱེད་རང་ཚོ་ཡི་ཤེས་རོགས་ཀྱི་དྲ་རྒྱ་སྒང་ལ་ཐོན་བྱས་རོ། དཔེར་ན་ང་ཚོ་གི་སྐད་ཆ་བཤད་པ་ལ་མ་དགའ་མཁན་དེ་འདྲ་ཡོད་རེད། དྲ་རྒྱ་ནང་ལ་ང་ལ་མ་དགའ་ཡིན། རྣམ་པ་ཚོ་ཁྱེད་རང་དངོས་གནས་དེ་འདྲ་ཡིན་ན་ཁྱེད་རང་ཚོ་ཡི་གདོང་པ་སྟོན། མི་དངོས་གནས་བཞག་གདོང་པ་སྟོན་སྐད་ཆ་བཤད་ད། ད་ང་ཚོ་བཤད་པ་དང་འགྲིག་གི་མེད་ན་བསྟན་འཛིན་ལུང་རྟོགས་དེ་འདྲ་དེ་འདྲ་བཤད་ཀྱི་རེད། དེ་ནོར་རེད་བཤད་ན་འགྲིག་གོ། ཡིན་ན་དེ་བཤད་ཀྱི་མེད་ན་སོ་སོའི་མིང་སྦས་མིང་རྫུན་མ་ཡི་གེ་རྫུན་མ་པར་རྫུན་མ་དེ་འདྲ་བཞག་འདུག་རེད། ངས་ཚེ་བྲིས་རོགས་དེ་ཚོ། དེ་འདྲའི་ང་ཁྱེད་མཐོང་མེད། ང་ཚོ་སྤྱི་འཐུས་གྲོས་ཚོགས་ནང་ལ་ཡིན་ནའི་མཚམས་མཚམས་དེ་འདྲ་ལབ་བསྡད་ཀྱི་འདུག་དེ་ཚོ་སྤྱི་ཚོགས་དྲ་རྒྱ་ནས་སྐད་ཆ་བཤད་མཁན་མང་པོ་འདུག་སྤྱི་ཚོགས་དྲ་རྒྱ་གི་གྲོས་ཚོགས་དབང་སྒྱུར་བྱེད་དུས་ཉི་མ་པད་མ་འབྱུང་གནས་ལགས་དེ་འདྲ་གསུངས་ཡོད་རེད། སྤྱི་ཚོགས་དྲ་རྒྱ་གི་སྤྱི་ཚོགས་དབང་སྒྱུར་བྱས་དེ་ང་ཚོ་སྤྱི་ཚོགས་གཅིག་པོ་མ་རེད་ད། བྱས་ཙང་ཨ་རི། རྒྱ་གར། རྒྱ་ནག་མེད་བཞིན་རྒྱ་གར་ཨ་རི་མང་ཆེ་ཅིག་སྤྱི་ཚོགས་དྲ་རྒྱ་གི་སྤྱི་ཚོགས་དབང་སྒྱུར་བྱེད་ཀྱི་ཡོད་རེད། དེ་ང་ཚོ་ཧ་གོ་དགོས་ཀྱི་ཡོད་རེད་ད། དེང་སང་སྤྱི་ཚོགས་ནང་གི་བསམ་ཚུལ་མང་པོ་ཅིག་སྤྱི་ཚོགས་དྲ་རྒྱ་ནས་ཕར་སྤྱི་ཚོགས་ལ་ཕར་སྤྲད་ཡོད་རེད། སྔོན་མ་ཡིན་ན་སྤྱི་ཚོགས་ནང་གི་བསམ་ཚུལ་མང་པོ་ཅིག་སུས་བཟོས་ཀྱི་ཡོད་ལབ་ན་ཚགས་པར་བ་ལ་བཟོས་ཀྱི་ཡོད་རེད། ང་ཚོ་གསར་ཁང་ཚོ་གི་རྩོམ་སྒྲིག་པ་ཟེར་ནས་འདུག་གསར་འགོད་པ་གི་རྩོམ་སྒྲིག་པ་དེ་འདྲ་དང་དེ་ཚོ་གི་ནི་སྔོན་མ་ཚོ་ནི་སྤྱི་ཚོགས་དྲ་རྒྱ་མེད་དུས་ག་ལ་ཚགས་པར་ནང་ག་རེ་བྱུང་པ་དེ་ང་ཚོ་སྤྱི་ཚོགས་ནང་གླེང་གཞི་ཆགས་ཀྱི་ཡོད་རེད། རེད་བ། དེང་སང་ད་ཚགས་པར་དགོས་ཡ་ཡོད་མ་རེད། མི་ཚང་མ་སོ་སོ་སོ་སྤྱི་ཚོགས་དྲ་རྒྱ་དེ་དེང་སང་སྤྱི་ཚོགས་དྲ་རྒྱ་གི་སྤྱི་ཚོགས་དྲ་རྒྱ་གི་སྐད་ཆ་དེ་སྤྱི་ཚོགས་ཀྱི་གླེང་གཞི་བཟོ་གི་ཡོད་རེད་དེ། ཨ་རི་ཡིན་ན་ད་ག་རེད། དེང་སང་ཨ་རི་ཡིན་ན་རྒྱ་གར་ཡིན་ན་ཚང་མ་ད་ག་རང་རེད། དེ་ང་ཚོ་སྤྱི་ཚོགས་གཅིག་པོ་མ་རེད་ད། ཧ་ལམ་མ་གཏོགས་སྤྱི་ཚོགས་དྲ་རྒྱ་ཚང་མ་སྡུག་ཅག་འགྲོ་བའི་ཚེ་སྤྱི་ཚོགས་དྲ་རྒྱ་སྐད་ཆ་བཤད་རྒྱུ་ཡིན་ན་སྡུག་ཅག་ཡིན་པའི་ཁྱད་པར་འགྲོ་དེ་འདྲ་མ་རེད་བ། སྤྱི་ཚོགས་དྲ་རྒྱ་ནང་སྐད་ཆ་བཤད་རྒྱུ་ཡོད་ཚོ་ཡི་དངོས་ཡོད་ཀྱི་སྤྱི་ཚོགས་ནང་བཤད་རྒྱུ་ཅིག་སྤྱི་ཚོགས་དྲ་རྒྱ་ནང་མར་བཤད་དགོས་རེད། ད་སྤྱི་ཚོགས་དྲ་རྒྱ་དེང་སང་མི་ཚང་མ་ལ་སྤྱི་ཚོགས་དྲ་རྒྱ་ཡོད་རེད་རེད་བ། དེ་འདྲ་ཡིན་དུས་ཡང་འདི་ག་འདྲ་ཡིན་ན་འགྲོ་ཅེས་སོ་སོ་བསམ་སོང་།